ད་ང་ཚོ་ས་བཅད་བཞི་ཕྱིན་པ་དང་། སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་དེ་གཅིག་ཕྱིན་པ་བྱས། དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་དེ་ཕྱིན་ཚར་བ་བྱས། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ་ཟེར་དེ་ཕྱིན་ཚར་བ་བྱས། ད་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་དེ་ཕྱིན་ཚར་སོང་ང་། ད་དེ་ལྔ་པ་བློ་སྦྱོང་བའི་ཚད་བསྟན་པ་དེ་རེད་བ་ད། ལྔ་པ་བློ་སྦྱོང་བའི་ཚད་བསྟན་པ་ནི་ཞེས། ཆོས་ཀུན་དགོངས་པ་གཅིག་ཏུ་འདུས་ཡོད་གསུངས་པ་རེད། ད་དེ་དངོས་གནས་རེད། ད་འདུག་སེ་གཅིག་གོམས་བྱས་ཡང་ཡང་གི་གོམས་འདྲིས་བསྟེན་ཡང་ཡང་གི་གོམས་འདྲིས་བསྟེན་བྱས་འགྲོ་མཁན་ཞིག་འདུག་ན། ཨ་ན་གང་འཚམ་ཅིག་ནས་ཅིག་དཔེ་ཆའི་དོན་དག་ག་འདྲས་ཅིག་བཤད་ནས་ལས་གང་ག་ཅིག་བློ་སྦྱོང་སྒང་ལ་མར་བབས་མཁན་རེད། ག་རེ་བཤད་ནས་ལས་ཅིག་བློ་སྦྱོང་སྒང་ཐ་ན་གཞན་པ་ཕར་བཤད་ནས་ཅིག་དོན་དེ་གཞས་རེ་ཞིག་དང་རྣམ་ཐར་རེ་ཞིག་དང་ལ་གླུ་རེ་ཞིག་འཐེན་པ་ཡིན་ནས་ལས་བློ་སྦྱོང་གི་དོན་དག་དེ་འདྲ་བཤད་ཡོང་སུ་ཞིག་གོ་ཡིན་སུ་དེ་འདྲ་ཅིག་ད་ཅིག་གོམས་སྡོད་དུས་ཁྱད་མཚར་ཅིག་ཁྱད་མཚར་ཅིག་དེ། དཔེར་ན་ང་ཚོ་དངུལ་དང་ཅིག་དཔལ་འབྱོར་ཁ་གདངས་ཚད་ལོ་གང་ག་དངུལ་བཤད་ནས་དཔེ། ཞོགས་པ་ཡང་ཁ་གདངས་ལོ་མེད་ནས་དཔེ་སོ་བཀྲུ་དུས་དངུལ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 ་བཀྲུ་མཁན་ཞིག་ན། དཔལ་འབྱོར་མ་གཏོགས་བསམ་རྒྱུ་མེད་དུ་གྱུར་ཞིག་ན་ཁོ་ཁ་གདངས་ཚད་ལོ་གང་དངུལ་སྐྱེ་ཕྱིན་པ་དང་ཤོད་ཡ་མ་རེད། ག་རེ་བྱས་ན་ཁོ་རའི་བསམ་བློ་ནང་ད་དངུལ་མེད་ཚར་བའི་གཞུག་གུ་ཡོང་ཡ་མི་འདུག་བསམ་བསམ། གང་ག་དངུལ་ལ་ཐུག་ཤག་བསམ་བསམ་ཞིག་ཁོ་རའི་བསམ་བློ་ནང་བབས་ཚར་དུས་འོ་དེ་ག་ནས་བབས་དེ་དངུལ་ག་ནས་བབས་འགྲོ་དགོས་ཁོས། ཁོས་ཉམས་ལེན་བྱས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 ་བསམ་བློ་བཏང་བཏང་བཏང་བྱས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 ་མདོག་ལ་སྒྲིལ་སར་དེ་དངུལ་ག་དེ་སྒྲིལ་འགྲོ་གི་རེད། ད་ད་ལྟ་དེ་རྒྱལ་ཆེན་པོ་འཆད་ཁ་བས་གང་བྲིས་སོང་ཟེར་དུས། བྱང་ཆུབ་སེམས་སྒང་ལ་བྲིས་སོང་ང་། ད་བྱང་ཆུབ་ཀྱི་སེམས་ཟེར་དེ་མེད་ཚར་བའི་གཞུག་ག་གེ་ཡོད་མ་རེད་ཟེར་སོང་ང་། ད་ཁོས་ག་རེ་ཟེར་གི་ཡོད་ཟེར་དུས་དངུལ་ཟེར་ཡ་དེ་མེད་ཚར་བའི་གཞུག་ག་གེ་ཡོད་མ་རེད་ཟེར་གི་ཡོད་རེད་པ། ད་མི་བརྙས་བཅོས་བཤད་གི་རེད། སོ་སོ་ཟ་རྒྱུ་ཡོད་མ་རེད། གོན་རྒྱུ་ཡོད་མ་རེད། འཐུང་རྒྱུ་ཡོད་མ་རེད། དངུལ་ཟེར་མཁན་དེ་མེད་ཚར་བའི་གཞུག་ག་གེ་ཆེ་ཡ་མ་རེད། དངུལ་ཟེར་མཁན་དེ་ཡོད་ཚར་བའི་གཞུག་ད་ག་རེ་ཡིན་ནའི་ཆེ་ཡ་རེད་བསམ་བསམ་ཅིག་ཡོད་རེད་པ། ད་ཁོ་བསམ་ན་ལ་འོ་འདི་གི་ཅིག་དངུལ་སྒང་ལ་མདོག་ལ་བྲིས་བྱས་ཅིག་ངེས་ཤེས་ཏན་ཏན་རེ་ཅིག་དཔེ་ཅིག་གཏིང་ཚུགས་པར་ཅིག་རྙེད་ཡ་འདུག་པ། ཁོ་རང་གི་བསམ་བློ་ངོས་ནས། འོ་དེ་ནང་བཞིན་བྱས་ནས་ང་ཚོ་ཆོས་ཀུན་དགོངས་པ་གཅིག་ཏུ་འདུས་བྱས་ནས་ཆོས་ག་འདྲ་ཞིག་ཉམས་ལེན་བྱས་ནས་ལ་ཐམས་ཅད་ལོ་གང་ག་བྱང་ཆུབ་ཀྱི་སེམས་ཀྱི་སྒང་ལ་མར་ཧྲིག་ཏུ་ག་ད་ཕར་འདུས་བྱས། འོ་ད་འདི་ཞིག་འདུ་ཐུབ་ཞིག་དགོས་རེད། དཔེར་ན་ང་ཚོ་སྐྱབས་འགྲོ་རུ་སྐྱོར་ནས་ལ་ཨོ་འདི་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་གནད་འགག་སྟོན་གྱི་འདུག་ག་བསམ་བསམ། ཨ་མདོ་འདི་དགའ་ལྡན་ལྷ་བརྒྱའི་གསུང་དང་གཞན་དག་ཅིག་སྐྱོར་བ་ཆ་བཞག་ནས་ཨོ་འདི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྟོན་གྱི་འདུག་ག་བསམ་བསམ། དཔེ་ཆ་ག་འདྲས་བཤད་ན་ཐམས་ཅད་ལོ་འདི་ག་འདྲས་ཕར་ཧྲུག་ཏི་ག་ལ་འཁྱེར་འགྲོ་ཡ་ཅིག་བྱང་ཆུབ་ཀྱི་སེམས་ཟེར་དེ་མེད་ཚར་བའི་གཞུག་གུ་ད་ག་རེ་དང་ག་རེ་ག་རེ་དང་ག་རེ་བྱེད་ག་བྱེད་ན་ལས། ད་རྩ་བ་ཉིད་ནས་ཡོང་ས་མ་རེད་བསམ། འདི་ག་འདྲ་མ་ཧྲིག་འདི་ག་འདྲ་འདི་ག་འདྲ་བྲིས་ཐུབ་ཅིག་འོ་དེ་དགོས་རེད་གསུངས་པ། ད་འདི་ཡོང་ཡ་ཡོད་ས་རེད། ཡོང་ཡ་ཡོད་ས་རེད། ད་ལྟ་ང་ཚོ་གོམས་དེ་མེད་ཙང་རེད་མ་གཏོགས། གོམས་སྡོད་མཁན་ཅིག་ཡིན་ན་དངོས་གནས་ཡོང་ཡ་ཡོད་ས་རེད་ད། བརྩེ་བའི་ཡོན་ཏན་ཟེར་ཡ་ད་ང་ཚོས་གཅིག་སྦྱངས་གཉིས་སྦྱངས་གསུམ་སྦྱངས་བསམ་བློ་དེ་ཤུགས་ཅིག་སྦྱངས་ཚུལ་དུ་ཏོ། གང་འཚམ་ཅིག་ལ་ཡ་ནི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སྡོད་དུས། ད་འདི་མ་གཏོགས་བསམ་རྒྱུ་མེད་འདོད་པ་ལྟ་བུ་ཅིག་ཁོ་ཡོང་ཡ་ཡོད་ས་རེད། དཔེར་ན་ང་ཚོ་བཟའ་ཚང་གི་སུ་འདྲ་ད། གཞོན་ནུ་ཕོ་མོའི་སུ་འདྲ་གཅིག་གིས་གཅིག་ལ་དཔེ་གཅིག་བསམ་བློར་དེ་གཅིག་ཡོད་དུ་འཇུག་ད་བརྩེ་དུང་བཟང་ཞིག་དགོས་པ། དེ་འདྲའི་གི་སུ་ཞིག་ཡོད་དུ་འཇུག་དེ་གཅིག་གོམས་གཉིས་གོམས་གསུམ་གོམས་བསམ་བློ་ཤུགས་བཏང་མཁན་ཡིན་ན། ག་དུས་ཡིན་ནའི་ལ་ཁོ་མ་གཏོགས་བསམ་རྒྱུ་མེད་པ་དེ་ཤོག་ཅིག་གཅིག་ཡོང་རྒྱུ་འདུག་ག་དེ། ག་དུས་ཡིན་ནའི་ཁོ་མ་གཏོགས་བསམ་རྒྱུ་མེད་པ་དེ་ཤོག་ཅིག་ད་ག་རང་མ་གཏོགས་གཞན་དག་ག་གེ་བསམ་རྒྱུ་མེད་པ་དེ། ཕ་མ་དྲན་མཁན་ཡོད་མ་སྤུ་གུ་དྲན་མཁན་ཡོད་མ། ད་ག་རང་མ་གཏོགས་ག་གེ་དྲན་རྒྱུ་མེད་པ་དེ་ཤོག་ཅིག་ཡོང་རྒྱུ་འདུག་ག་ཁོ་བསམ་བློ་དེ་གཞན་དག་གིས་མ་ཁོ་རྩ་ཆེ་དྲགས་ནས་མ་རེད། ཁོ་ཡོན་ཏན་ཆེ་དྲགས་ནས་མ་ག་རེ་སོང་། སེམས་ཀྱི་ནང་ལ་ཁོ་ཤུགས་ཀྱིས་གོམས་ཀྱི་བསྡད་ཙང་དེ་རེད་འདུག་ག་ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གོམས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 ་བྱེད་དུས་གང་འཚམ་ཅིག་ནས་གང་ག་འདི་ག་འདྲ་པ་ཏོ་ཧྲིག་ཏི་ག་འདི་ག་འདྲ་བྲིས་དུས་ཡ་ཅིག་ཐ་ན་གཞན་པ་ཕར་ཞིག་མདོག་ཅན་རྣམ་དག་གི་ཚིག་དེ་འདྲ་བཏང་གི་འདུག་ནས་ལས། མདོག་དེ་ཅིག་ལྕེབ་དེ་འདྲ་ནང་ལ་ཡང་གཞས་དེ་འདྲ་བཏང་གི་འདུག་ནས་ལས། འོ་ད་འདི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྟོན་གི་ཨ་ཟེར་ཟེར་ཞིག་དཔེར་ན་དེ་སྔོན་ཉིད་དུ་ང་ཚོ་གཞས་དེ་འདྲ་བཏང་སོང་ག་རེ་ཟེར། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། འདི་ཡིན་རྒྱུ་བྱས་ན་དཔེ་ཆའི་ཚིག་ད། རྗེ་རིན་པོ་ཆེ་གིས་བརྩམས་ཤོག་གི་དཔེ་ཆའི་ཚིག་རེད། ཐམས་ཅད་བསམ་པ་དག་ལ་རག་ལས་པས། ཀུན་གྱི་བསམ་པ་བཟང་པོ་གཅེས་པར་ཟུངས་ཟེར་ཡ་ཅིག་ཚིག་ཅིག་ཡོད་རེད་པ། འདྲ་བཏང་སོང་ང་། བསམ་པ་བཟང་པོ་སྒོ་ཞེ་པོ་བཏང་སོང་ང་། ཨ་ན་ཨ་མ་དངོས་གནས་ཀྱི་ཅིག་ཤ་ཚ་བརྩེ་དུང་ཡོད་ན་མེད་ན་ནི་མ་ཤེས། ཨ་མ་གཞས་ན་ནི་ཨ་མ་ཞེ་པོ་བཏང་གི་འདུག་བ། གཞས་བཏང་ཚད་ལོག་གང་ན་ཨ་མའི་སྐོར་གྱི་གཞས་རེད་འདུག་བ། སེམས་ནང་ནས་དངོས་གནས་ཨ་མ་ཡོད་ན་མེད་ན་ནི་མི་ཤེས་ད་ཡ། མི་རིགས་གཞན་དག་ཅིག་བལྟས་དེ་ཉིད་ཕྱིན་ཨ་མ་ད་བོད་པའི་ཚོ་ད་ཨ་མ་ད་ཞེ་པོ་བརྩི་གི་ཡོད་འདྲ་བསམ་ས་ཅིག་དྲན་པ། གཞས་ཀྱི་ནང་ལ་99%་ཙམ་ཅིག་ཨ་མའི་སྐོར་གྱི་གཞས་ཀྱི་རྐྱང་རེད་བ། དངོས་གནས་སེམས་ནང་ལ་བྱུང་ན། ཡག་པོ་ཞེ་པོ་ཅིག་ཡོང་ས་རེད་བ། ཨ་མ་ཟེར་དུས་དངོས་གནས་རྩ་ཆེན་པོ་རེད་རེད། དགོས་ཀྱི་འདུག་བ་དེ། ད་ང་ཚོ་དེ་འདྲའི་བསམ་བློ་བཏང་དུས་ཀྱི་ཕྱིན་ནས་འོ་དེ་བསམ་རྒྱུ་ད་ག་རང་མ་གཏོགས་ག་གེ་མེད་རྒྱུ་ཞིག་འདུག་བ། དཔེར་ན་ང་ཚོ་ཨ་མ་ཚོའི་ངོས་ནས་བསམ་བློ་གཏོང་ད། ངའི་བུ་བསམ་ས་དང་ངའི་བུ་མོ་བསམ་ས་བྱས་ན། ག་དུས་ཡིན་ན་ལ་ག་དུས་ཡིན་ན་ལ་དེ་རྐྱང་རྐྱང་གོམས་བྱས་བསྡད་ཙང་། ད་གའི་སྒང་ལ་ད་ག་ཁོ་བསམ་བློ་ད་ག་ནང་འཁོར་བྱས་སྡོད་ཡ་ཅིག་མ་གཏོགས་ཡོད་མ་རེད། དཔེར་ན་ང་ཚོ་བི་ཡར་བཏུང་ཡག་ལ་དགའ་བ་ཡིན་རྒྱུ་བྱས་ན། ག་དུས་ཡིན་ན་ལ་གུས་བརྩི་བྱེད་པ་ད་ག་བི་ཇུ། ཁོའི་ཁ་ལ་བི་ཇུ་མ་གཏོགས་ཅི་མཐོང་ཡག་མ་རེད། ཁོ་རང་བསམ་བློ་ད་ག་རང་བཏང་བྱས་བསྡད་ཙང་ད་ག་མ་གཏོགས་འཁོར་རྒྱུ་མེད་རྒྱུ་ཆགས་ཀྱི་འདུག་ག་ད་ང་ཚོ་འོ་དེ་ནང་བཞིན་བྱས་ནས་མཐའ་སྐོར་རི་སྐོར་བྱས་ནས་རྒྱུ་མཚན་རྣམ་པ་མང་པོ་བསམ་བློ་བཏང་བྱས་གང་ག་བྱང་ཆུབ་ཀྱི་སེམས་སྒང་ལ་མར་བབས་ཐུབ་པ་ཅིག་བྱང་ཆུབ་ཀྱི་སེམས་སྒང་ལ་མར་ཧྲིལ་ཆིག་ཏག་ལ་འཁྱེར་ཐུབ་པ་ཅིག་འོ་ད་འདི་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ཆོས་ཀུན་དགོངས་པ་གཅིག་ཏུ་འདུས། ད་དེ་དངོས་གནས་རེད་རེད། འདིའི་ཚིག་དེ་མི་འདྲ་བ་གཉིས་འདུག་ཨ། ད་ལྟ་ང་ཚོ་ལ་བ་ཡོད་དུ་ཡོད་ན་ཆོས་ཀུན་དགོངས་པ་གཅིག་ཏུ་འདུས་རེད་འདུག་ཨོ། དཔེ་ཆ་ཁག་ཅིག་ནང་ལ་ཆོས་ཀུན་དགོས་པ་གཅིག་ཏུ་འདུས་གསུངས་ཤག་ད་དོན་དག་གཅིག་པ་རེད་ཤག་དགོས་པ་གཅིག་ཏུ་འདུས་ཟེར་ན་དགོས་པ་དེ་ག་རེ་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྐྱེ་ཡག་གི་ཐབས་ཤེས་ལ་གསུངས་ཤིག་སོང་ཙང་། ཨ་ནི་དེའི་ཆེད་དུ་བསམ་བློ་བཏང་ཤོག་ཅིག་དགོས་རེད་ཅེས་ནས་དེ་གསུང་གི་ཡོད་རེད་པ། དགོས་པ་གཅིག་ཏུ་འདུས་ཟེར་དེ་ཡིན་པ། ད་དེ་ག་ལ་འགྲོ་ཐུབ་པ་ཅིག་དངོས་གནས་དགོས་རེད་ད། ད་འདི་ཡོང་རྒྱུ་ཡོད་ས་རེད་གོམས་ན། དཔེར་ན་སོ་སོ་སྐྱིད་པོ་རུ་ཅིག་བྱུང་བསྡད་པའི་ཁ་ཐུག་ལ་ཨ་ཙི་དེ་ནས་ང་སྐྱིད་པོ་ཞེ་པོ་འདུག་བསམ་པ་ཡི་སྐྱིད་པོ་ཞེ་པོ་འདུག་ཨ་ནི་མི་སླེབས་སའི་ཅིག་ལུང་པ་དེ་ཚོ་གང་ག་ཡི་སྐྱིད་པོ། ཨ་མོ་ད་ཡག་པོ་ཞེ་པོ་འདུག་ད་ང་ནང་བཞིན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་རིང་ངའི་རྒྱུད་ལ་ཡང་སྐྱིད་སྣང་ཅིག་ཤར་འདུག་རེད། དེ་འདྲའི་སྐྱིད་སྣང་འདི་དཔེ་བརྒྱ་ཕྲག་འབུམ་ཕྲག་ལས་ལྷག་ཙམ་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོང་རོགས་བྱས་ན་བསམ་བསམ་བློ་ཅིག་འཁོར་ཡ་ཅིག་འདུག་ག་སྐྱིད་པོ་དེ་ཁ་ཐུག་དེ་ལ་ཁ་ཐུག་ཁུར་གཏོང་ལེན་གྱི་རྣལ་འབྱོར་སྒང་ལ་འགྲོ་ཐུབ་ཡ་ཅིག་ད་ཡང་སྡུག་པོ་དེ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཨ་ཙི། དེ་རིང་ང་སྡུག་པོ་ཞེ་པོ་ཅིག་འཕྲད་སོང་། ད་འདི་ནས་བཟོ་ཡག་ནི་རྩ་བ་ཉིད་ནས་ཡོད་མ་རེད། ང་རང་གི་སྐྱེ་བ་སྔོན་མ་ལ་ཡང་ལས་ངན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་པའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། ད་དཀོན་མཆོག་གིས་མཁྱེན། དེ་རིང་ང་ལ་སྨིན་པ་རེད་མ་གཏོགས་གཞན་སེམས་ཅན་སུ་གང་ལ་མ་སྨིན་པ་ཤོག་ཤེས་བསམ་བསམ། ཡང་ཁ་ཐུག་དེ་དེ་ག་ནས་འཁྱེར་ཡག་ཅིག་འདུག་ག་སྐྱིད་པ་བྱུང་ནའི་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་འཁྱེར་འགྲོ་གི་ཡོད་རེད། སྡུག་པ་བྱུང་ནའི་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་འཁྱེར་འགྲོ། མི་དེ་ལྟར་གནོད་ཡག་ཅི་ཡང་ཡོད་མ་རེད། ཆོས་ཀུན་དགོངས་པ་གཅིག་ཏུ་བབས་སོང་དུས་སྐྱིད་པའི་སྐོར་གྱི་ཅིག་གནས་ཚུལ་འདི་འཕྲད་ཡོང་ནའི་བྱང་ཆུབ་སེམས་ཀྱི་ཉམས་ལེན་སྒང་ལ་ཕར་འཁྱེར་འགྲོ་གི་འདུག་ག་སྡུག་པའི་སྐོར་གྱི་གནས་ཚུལ་འདི་འཕྲད་ཡོང་ནའི་བྱང་ཆུབ་སེམས་ཀྱི་ཉམས་ལེན་སྒང་ལ་ཕར་འཁྱེར་འགྲོ་གི་འདུག་ག་ཐ་ན་ཆམ་པ་རེ་ཅིག་རྒྱབ་འདོད་ཡོད་ནའི་ང་ཚོ་བསམ་བློ་བཏང་ཞེ་པོ་ཅིག་འདུག་ག་ཡ། ཆམ་པ་རེ་ཅིག་རྒྱབ་འདོད་ཡོད་ན། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཞེས་བྱས་ནས། ང་ཚོས་སྨོན་ལམ་འདི་བརྒྱབ་པ་རེད། ད་སྨོན་ལམ་དགོས་པ་དེ་རིང་འགྲུབ་བྱུང་བསམ། ད་ང་དེ་རིང་ཆམ་པ་བརྒྱབ་པ་དེ་ཡག་པོ་བྱུང་། ཕྱོགས་གཅིག་ནས་ག་རེ་ཟེར་ན་ང་རང་གི་སྐྱེ་བ་སྔ་མ་བསགས་བཞག་པའི་ལས་ངན་ཟད་ཀྱི་རེད། གཉིས་ནས་ངས་བླ་མ་དཀོན་མཆོག་གསུམ་ལ་སྨོན་ལམ་བརྒྱབ་བྱས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ང་སྨིན་པ་ཤོག་བྱས་ནས་བསམ་བློ་བཏང་ནས། ད་ཕལ་ཆེར་དེ་རིང་འདིའི་ཆམ་པ་འདི་བླ་མ་དཀོན་མཆོག་གསུམ་གྱི་དངོས་གྲུབ་ཀྱི་སོ་ཞིག་གནང་ཞུ་རྒྱུ་རེད། དེ་སོང་ད་ཆམ་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ཆམ་པ་འདི་རྩ་ཆེན་པོ་ཡིན་ཨ་བསམ། ཆམ་པ་འདི་ངའི་དགེ་བའི་བཤེས་གཉེན་ཡིན་ཨ་བསམ། དེ་འདྲ་བསམ་སྟངས་འདུག་ག་ག་འདྲས་བྱས་བྱས་འདུག་ག་ད་ཕོ་བ་ཅིག་ན་གི་ཡོད་ན། མཁྲིས་པ་ཅིག་ན་གི་ཡོད་ན། ཁྱིམ་ཚང་ནང་དུ་ཅིག་གྲ་མ་འགྲིག་པ་འདྲ་ཐོན་འདོད་ཡོད་ན། ད་ག་རང་བསམ་སྟངས་འདུག་ག་ཨ་ནི་ང་ཚོ་ཁྱིམ་ཚང་ནང་དུ་སྐབས་རེ་སྐབས་རེ་ནས་ཅིག་སྤུ་གུ་ཡིག་ཚད་ལོངས། བཀྲ་ཤིས་རྡོ་ལེབ་རེ་བྱས་བྱས། དངོས་གནས་དཔེ་ཅིག་ཁ་ལ་མཆིལ་མ་བསྲེས། སྐེ་ལ་ཁ་བཏགས་གོན་ཡག་གི་དེ་འདྲ་གི་དུས་ཚོད་རེ་ཅིག་ད་ལོ་མང་པོའི་རིང་ལ་ལོ་མང་པོའི་རིང་ལ་བསགས་ཡོད་མ་རེད། དེ་རིང་ཅིག་ཁ་ལ་མཆིལ་མ་བསྲེས། སྐེ་ལ་ཁ་བཏགས་གོན་ཡག་དེའི་ཆེད་དུ་ཁྲིམས་མང་པོ་བཏང་ཤོར། ག་ས་ག་ལ་ཁ་ལག་བཏང་ཤོར། ག་ས་ག་ལ་ཞོ་རྒྱབ་ཤོར། མི་ཁ་རྡུང་ཟེར་ཤོར། རྒྱག་རེས་ཟེར་ཤོར། འདྲ་མ་འདྲ་18་བྱས་རྗེས། ད་དེ་རིང་གཞི་ནས་དེ་སྐེ་ལ་ཁ་བཏགས་གོན་ཡག་གི་དུས་ཚོད་ཅིག་ཤར། ད་ང་ནང་བཞིན་ཕ་མ་ཐམས་ཅད་ལ་འདི་འདྲ་ཡོང་ཤོག་བསམ་བསམ་བློ་ག་འདྲས་བཏང་ན་འདུག་ག་དེ་རིང་ང་ཡག་པོ་ཞེ་པོ་བྱུང་། ད་དངོས་གནས་ཅིག་བསམ་བློ་རེ་བ་བརྒྱབ་པ་ནང་བཞིན་སྤུ་གུ་དེ་རིང་ཡིག་ཚད་ལོངས་པ་རེད། ད་དངོས་གནས་ཁོ་རའི་འཚོ་བ་ཅིག་གཏན་འཁེལ་ཅིག་དང་རྒྱུན་ལྡན་ཅིག་ཡོད་པ་རེད་ཅིག་བློ་བདེ་པོ་ཞིག་ཕར་ཆགས་སོང་། ད་ཕ་མ་གང་ག་དེ་དང་གཅིག་པ་གཅིག་རྐྱང་རེད། ད་དཀོན་མཆོག་གིས་མཁྱེན། ཕ་མ་གང་ག་ང་དང་འདྲ་བ་དེ་རིང་འདི་འདྲའི་སྐེ་ལ་ཁ་བཏགས་གོན། ཁ་ལ་མཆིལ་མ་བསྲེས་ནས་བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་བདེ་ལེགས་བྱས་ནས་སྡོད་ཡག་གི་དུས་ཚོད་ཤར་ཤོག་སྨོན་ལམ་རྒྱག་ཡག་འདུག་ག་ཡ། ང་རྒྱལ་སྤོབས་པ་བྱེད་དགོས་ཡ་ཅི་ཡང་མི་འདུག་ག་ངའི་སྤུ་གུ་ལོངས་སོང་། མོའི་སྤུ་གུ་ལོངས་མ་སོང་། ངའི་སྤུ་གུ་ལོངས་སོང་། ཁོའི་སྤུ་གུ་ལོངས་མ་སོང་། དེ་འདྲའི་གི་ང་རྒྱལ་སྤོབས་པ་བྱས། གཅིག་གིས་གཅིག་ལ་མཐོང་ཆུང་བཤད། གཅིག་གིས་གཅིག་ལ་མནར་གཅོད་བཏང་། དེ་འདྲའི་ཅི་བྱེད་དགོས་མི་འདུག་ག་ཕ་གི་ལ་ད་ག་ནང་བཞིན་ཡོང་ཤོག་ཟེར་ནས་སྨོན་ལམ་བརྒྱབ་བཞག་ན་འགྲོ་ཡག་འདུག་ག་ག་འདྲས་བྱས་བྱས་འདུག་ག་ད། ད་འདི་ནས་ཞབས་བརྟན་དཔེ་ཁྲི་འབུམ་མང་པོ་བྱས་པ་ལས་འདི་འདྲའི་བསམ་བློ་ཚར་གཅིག་གཏོང་དང་ཕན་ཆེ་གི་རེད། འདི་བྱང་ཆུབ་སེམས་ཉམས་ལེན་ནང་འགྲོ་གི་འདུག་ག་ད་ལྟའི་འདི། བསམ་བློ་གཏོང་སྟངས་གཅིག་ལ་བལྟ་ཡོང་དུས་ད་ལྟ་ཁྱེད་རང་གི་ཁྱིམ་ཚང་ནང་ལ་ཡང་སྤུ་གུ་ཡིག་ཚད་ལོན་པའི་གཏམ་རྒྱུད་ཅིག་བཏང་པ་རེད། དགའ་སྟོན་ཆེ་འདི་རེད། ད་དོན་དག་ཆུང་ཆུང་དེ་འདྲ་ཞིག་རེད་མ་གཏོགས་ཞེ་པོ་དེ་འདྲ་གང་མ་རེད། ཁྱེད་རང་གི་ཁྱིམ་ཚང་ནང་ཕྱིན་དོན་དག་ཆེན་པོ་ཞེ་པོ་ཅིག་རེད། ད་དངོས་གནས་སྤུ་གུ་མི་ཚེ་གཅིག་གི་མདུན་ལམ་གྱི་དོན་དག་གི་དོན་དག་རེད། དོན་དག་ཆེན་པོ་ཞེ་པོ་ཅིག་དངོས་གནས་རེད་ད། ད་ཡིན་ན་ཡང་ཧོ་སི་པ་བལྟས་ཡོང་དུས་མི་གང་གས་ད་ག་བྱེད་ཐིག་ཡོད་རེད། ཆོས་དང་འབྲེལ་བ་མེད་དུ་ཡོད་སྲིད་འདུག་ག་ཡིན་ན་ཡང་ང་རང་ཚོས་བསམ་བློ་འདི་འདྲ་ཞིག་བཏང་ཤེས་པ་ཡིན་ན། ཁོ་ཆོས་དང་འབྲེལ་བ་ཡོད་དུ་ཡོད། དེའི་ནང་ན་ཡང་ཐེག་པ་ཆེན་པོའི་ཆོས་ཀྱི་རྩིས་ཤིག་བཟོ་འགྲོ་ཉིན་ཡག་པོ་ཞེ་པོ་ཆགས་འདུག་ག་ད་ཡང་སྐབས་རེ་སྐབས་རེ་ཅིག་ང་རང་ཚོ་སྤུ་གུ་ཡིག་ཚད་མ་ལོངས་པར་བྱས། སྤུ་གུ་ཡི་གེ་བུ་ཡི་གེ་འཛུལ་བྱས་ངུས་བྱས་བསྡད། སོ་སོའི་དཔེ་རྒྱུན་ནི་ཁང་པ་དཔེ་དེ་རྒྱུན་ནི་དཔེ་དགུ་ཡུ་འཁོར་བྱས། ཁང་པ་ཁོ་སྐོར་རྒྱག་གི་མི་འགྲོ་སོང་ཤག་ཨ་ནི་གང་ཚ་གང་ཚ་ནས་ཨ་མ་དེ་ཅིག་མ་སྐྱིད་པ་རེ་ཆགས་བྱས་ཅིག་ད་དེ་ནི་སྐྱིད་པོ་བྱེད་མི་ཆུག་ལ། ཨ་ནི་གང་ཚ་གང་ཚ་ནས་པ་ཕ་དེ་ད་སྐུ་ཅིག་ང་ལས་སྙིང་གི་སྨན་ཅིག་མཉམ་དུ་སྟེར་རོགས་ཟེར་ནས་ཆགས་ཤིང་། སྤུ་གུ་ཅིག་ཡིག་ཚད་མ་ལོངས་པ་བྱས། ཨ་མ་དེ་ཅིག་སེམས་མ་སྐྱིད་པ་རེ་བྱེད་ཀྱི་བྱས་བྱས་སྙིང་སྨན་རེ་ཞིག་ཟས་མི་འགྲོ། པ་ཕ་དེ་ཟིག་ཟེར་བ། སྐུ་ཞིག་ད་ང་ལས་ཅིག་དེ་རུ་ང་ཡང་འདུག་དེ་ཅིག་བྱས་ཤིག་ཟེར་བ། སྙིང་ཤ་ད་བས་བས་འཁྲུག་དོད་ད། པ་ཕ་ཏིག་ཙི་ལེགས་པོ་ཤ་ཡོད་པའི་སྐད་ཆ་རེད་དེ། ད་སྙིང་སྨན་མཉམ་དུ་ཟེར་གི་འདུག་བ། དངོས་གནས་བྱས་ན་སྐྱེས་ཕོ་གཅིན་པ་ལ་ཨ་ནི་གཏོང་ཉིན་ས་དེ་ཏོག་ཙི་ཅིག་ཕ་ད་གཞུང་ནུང་ཤུགས་རེ་ཚ་ཙིར་ཞིག་གོ་རེད་བ། དེ་མཉམ་དུ་ང་སྙིང་སྨན་ཏོག་ཙི་དེ་ནི་ཁྱེད་ཚ་འདུག་ཇི་ལྟར་མི་གི་གདོང་ལེན་བྱེད་ཐུབ་ཀྱི་མི་འདུག་བ། ད་སྙིང་ཤ་ཁ་མེད་ཉང་ལ་ད་ཕ་མས་དེ་ནས་མྱངས་ཤོག་ད་དེ་འདྲས་རེད། ད་དེ་འདྲའི་ཁ་ཐུག་ལེན་ཡོང་དུས་ང་ཚོ་སེམས་སྐྱོ་བྱས་མ་བསྡད་པ་ཞིག་ལྷག་པར་དུ་གྲོང་པའི་སྤུ་གུ་ལོངས་འདུག་ན་ནི་བསམ་བློ་བཀྲ་མ་ནི་གཏང་གི་མ་བསྡད་པ་བྱས། ཁོའི་སྤུ་གུ་དེ་ལོངས་དགོས་ག་རེ་ཡིན་ན་ཁྱད་མཚར་སོང་སོང་བྱས། ཨ་ན་གང་ཚ་གང་ནས་བསམ་བློ་དེ་འདྲ་མང་པོ་གཏང་གི་འདུག་ན་ལྟོས་གས་ཀྱང་ཨ་གང་ཚ་ནས་སྤུ་གུ་ལྟོས་དང་ཁོར་ཟེར་གི། ང་མི་གཅིག་ལ་གདོང་བསྟན་མ་ཤེས་པ་དང་གང་ག་ཁོས་བཟོས་བསམ་ས་རེད། ད་དེ་ལས་ཅིག་དེ་རིང་ངའི་ཁྱིམ་ཚང་ནང་འདུག་སྲིད་ད་གང་ག་ལམ་འགྲོ་མ་རྒྱུག་པ། གང་ལྟར་བསམ་པའི་རེ་བ་མ་འགྲུབ་པར་བྱེད་ཅིང་ལམ་འགྲོ་མ་རྒྱུག་པ་རེད། ད་གང་ལྟར་རྡོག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 ་རེ་བྱས་ན་བསམ་བཞིན་དུ་འགྲུབ་མ་སོང་། ད་དེ་དང་དེ་འདྲ་བ་དེ་རིང་འཛམ་བུ་གླིང་ལ་ག་ཚད་དང་ག་ཚད་མེད་དེ་ཐམས་ཅད་ལ་གང་ད་དེ་རིང་ངས་འདི་གོ་ཆོད་པ་ཅིག་ཡོང་ཤོག་བསམ་བསམ། སུ་གང་ལ་དེ་འདྲའི་གཞན་དག་ལ་དེ་འདྲའི་ཁ་སྐད་མ་འཕྲད་པ་ཤོག་ཅིག་གང་ག་དཔེ་ཅིག་ཡག་པོ་བྱས་ནས་འགྲོ་བ་ཤོག་ད་དེ་རིང་ཡིག་ཚད་མ་ལོངས་པ་དེ་ད་ད་གས་གོ་ཆོད་ཅིག་ད་གས་ཁྱེར་ཐུབ་པ་ཅིག་ཡོང་ཤོག་བསམ་བློ་ཅིག་བསམ་ན་ཕལ་ཆེར་100%ཐམ་པ་རེ་བ་ཡོད་རེད། ད་དེ་འདྲའི་ཁྱེར་གྱི་མེད་ཤག་ཨ་ན་ང་ཚོས་བསམ་བློ་དྲང་མོ་བཏང་ན་ག་ཚོད་ནས་ལྟོས་གས་ཀྱང་། བྱས་ཙང་ང་ཚོ་དེ་ཆོག་རྒྱུ་ནི་ཡོད་མ་རེད། ད་འདི་བསམ་གཏོང་ཤོག་ད་དེ་ཙང་ཁྲུས་ཁུང་གོང་བུ་གཅིག་ཏུ་ཕབ་ཕྱིར། འདི་ཡག་པོ་ཞེ་པོ་ཅིག་ད། ད་འདི་མཆོད་པ་བཤམས་དགོས་ནི་མ་རེད། སྐུ་ཞབས་དེ་ནི་འདི་ཞུ་དགོས་མ་རེད། ག་གེ་ཆུང་མ་རེད། མོ་རྒྱག་དགོས་ནི་མ་རེད། བསམ་བློ་ཅིག་མར་གཏོང་ཤོག་ད་ཐེག་པ་ཆེན་པོའི་ཆོས་ཡག་པོ་ཞེ་པོ་ཆགས་དགོས། ཨ་མོ་ད་འདི་ཞེ་པོ་འདུག་ཡ། ད་སོ་སོས་མ་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ད་དེ་བསམ་བློ་གཏོང་ཡག་ཉེན་ཅིག་རེད་འདུག་ག་འོ་དེ་འདྲ་ཡིན་ད། ཁྲུས་ཁུང་གོང་བུ་གཅིག་ཏུ་བསྡུས་ཞེས། ད་ག་འདྲས་དང་ག་འདྲས་ག་འདྲས་བྱས་ནས་བློ་སྦྱོང་གི་ཉམས་ལེན་སྒང་ལ་འགྲོ་ཐུབ་པ་ཞིག་དགོས་རེད་གསུངས་པ་ད། ཡག་སྡུག་ག་འདྲས་ཞིག་བྱས་ནས་བློ་སྦྱོང་གི་ཉམས་ལེན་སྒང་ལ་འགྲོ་ཐུབ་པ་ཞིག་དཔེར་ན་དེ་རིང་ང་ཚོ་འདི། དེའི་ཤེལ་སྒོ་ཆེན་པོའི་བློ་སྦྱོང་གི་ཁྲིད་དེ་ཞུས་རྗེས་ད་ང་ཚོ་ཁྲིད་ཡིག་ངོས་ནས་ད་གས་ཁྲིད་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་ཉེ་ཉེ་ཚོའི་ངོས་ནས་བཤད་སོང་དངོས་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད། སྤྱིར་གྱི་གཅིག་ད་སངས་རྒྱས་ཀྱི་བསྟན་པ་དང་དུས་ཚོད་དེ་ཉག་ཕྲ་པོ་སྐྱ་སེར་དངུ་ཐུག་ད་ལྟ་ལས་སྐྱོ་ཙམ་ཅིག་ད་དངོས་གནས་བྱུང་མྱོང་མེད་པ་ལྟ་བུ་ཅིག་གི་གནས་ཚུལ་ཅིག་གང་སླེབས་ཡོད་རེད། དུས་ཚོད་གཅིག་སངས་རྒྱས་ཀྱི་བསྟན་པ་ལྟ་བུ་ཅིག་ལ་ཆ་མཚོན་ཕྱི་ནང་གང་ག་ནས་གཅིག་རུ་རུ་ཅིག་འཛིང་བྱས་བར་ཆད་ཅིག་འདྲ་མ་འདྲ་མང་པོ་ཅིག་འཕྲད་ཡོད་པའི་དུས་སྐབས་འདི་འདྲ་ཅིག་ལ་ཡང་ང་རང་ཚོ་གཅིག་ད་སྤྲིན་གསེབ་ཀྱི་ཉི་མ་ནང་བཞིན་ནས་དེ་རིང་འདི་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ་ཅིག་གོ་ཡག་ཅིག་བྱུང་སོང་ང་། ད་འདི་འདྲ་འདི་འདྲ་བའི་སྐལ་བཟང་གི་དགའ་སྟོན་དེ་སེམས་ཅན་ཐམས་ཅད་ལ་བྱུང་རོགས་བྱས་ན་བསམ་བསམ། ཡང་ཡག་པོ་ཞིག་གཏོང་བ་འདི་འཕྲོ་བརླག་མི་འདུག་ག་ད་འདི་ཡག་པོ་ཞེ་པོ་ཅིག་རེད་ཡ། བློ་སྦྱོང་འདི་ཡོད་ན་མ་སྐྱིད་པ་ཅིག་ཞིག་ཡོད་མ་རེད། གང་ག་ཆོས་ལ་ཁྱེར་ཤོག་གང་ག་ཆོས། སྐྱིད་པོ་བྱུང་ནའི་ཆོས་རེད། སྡུག་པོ་བྱུང་ནའི་ཆོས་རེད། གནས་ཚུལ་ཡག་ག་ཅིག་བྱས་ནའི་ཆོས་རེད། གནས་ཚུལ་སྡུག་པོ་ཞིག་བྱས་ནའི་ཆོས་རེད། འོ་དེ་རེད། ད་ང་ཚོ་ནམ་རྒྱུན་འདི་མ་འཇོན་དུས་སྐྱིད་པོ་བྱུང་ན་ཆོས་བརླག་འགྲོ་གི་འདུག་སྡུག་པོ་བྱུང་ན་ཆོས་བྱེད་ཐུབ་ཀྱི་མི་འདུག་ག་སྐྱིད་སྡུག་ག་རེ་བྱུང་ན་ལས་ཆོས་བརླག་འགྲོ་གི་འདུག་ཆོས་འཐོར་འགྲོ་གི་འདུག་ཆོས་ཤོར་འགྲོ་གི་འདུག་བློ་སྦྱོང་གི་ཉམས་ལེན་ཟེར་དེ་མེད་ཚེ་བའི་ཤུགས་ག་རེ་བྱེད་དགོས་བྱུང་ན་ཡོང་གི་མ་རེད། ཁ་སང་ཁ་ཉིན་ཞུ་ཡ་དེ་གཅིག་པུ་ཤ་རེད། ཨ་ལས་ཆོས་མགོ་ཐོན་ཡ་ཕར་བཞག་ནས་གྲྭ་པ་མགོ་ཐོན་གི་མ་རེད། གཞན་པ་ཕར་བཞག་ནས་ཁྱིམ་པ་མི་ནག་ཕར་ཡ་རབས་ཅིག་ཁྱིམ་ཚང་མི་ཚེ་མཐའ་འཁྱོངས་བྱེད་པ་ཅིག་དཀའ་ལས་ཁག་པོ་རེད། བློ་སྦྱོང་གི་ཉམས་ལེན་ཅིག་མེད་ན། གནས་ཚུལ་འདྲ་མ་འདྲ་བྱེད་ཀྱི་རེད་བ། ལྟ་ཤོང་གདུང་ཤུགས་རེ་བྱས་དཔེ་སེམས་ཀྱི་ནང་ནས་ཁ་གཏད་བཅག་ཐུབ་རེ་བྱེད་ད། ཉམས་ལེན་བྱེད་ཐུབ་རེ་བྱེད་སྡུག་རུས་རྒྱག་ཐུབ་རེ་བྱེད་མ་བྱུང་ཤེས། དཔེ་ངུ་ཆོག་ཆོག་བགད་ཆོག་ཆོག་ཚ་ཆོག་ཆོག་བྱེད་སྡོད་ད། ཨ་ལས་གྲྭ་པ་དང་ཆོས་ཤིག་ད་ལྟ་ཕར་བཞག་ཅིག་མི་ནག་ཚད་དང་ལྡན་པ་མི་ཚེ་ཡག་པོ་ཅིག་སྐྱེལ་ཡ་བྱེད་དཀའ་ལས་ཁག་པོ་རེད་ད། གདོང་ལེན་བྱེད་ཐུབ་པ་ཞིག་དགོས་རེད་པ། གནས་ཚུལ་ཡོང་རྒྱུ་གཏན་འཁེལ་རེད། ང་ཚོ་ཕྱོགས་གཅིག་ནས་ཁོང་ལ་བསྡད་ཤག་ཡོང་རྒྱུ་བ་རེད་དེ་རེད། གཏན་འཁེལ་ཚར་རེད། ང་རང་ཚོ་ཡོང་དུས་ཧང་སང་སང་ཞིག་མ་རེད། ཡ་མཚན་མཚན་ཞིག་མ་རེད། ཡོང་དགོས་ངེས་ཅིག་ཡོང་པ་ལྟ་བུ་ཞིག་རེད། ག་རེ་ཟེར་ན་ང་ཚོ་ཉམས་ལེན་གྱི་ཐོག་ནས་ག་གེ་ཅིག་བྱེད་ཐུབ་ཀྱི་མེད་པ། རྟོགས་པ་ཡོན་ཏན་གྱི་ཆ་ནས་ག་གེ་ཅིག་མེད་པ། སྐྱེ་བ་སྔ་མ་མང་པོ་ལས་ནས་སྟོབས་ན་འདང་མི་བསགས་ཤག་རེད། ད། གནས་ཚུལ་འདྲ་མ་འདྲ་མང་པོ་ཞིག་འཕྲད་བསྡད་པའི་ཁུ་ཐུག་ལ་ང་གནས་ཚུལ་འདི་འདྲ་འཕྲད་བྱས་ནས་ཡ་མཚན་ཞིག་གིས་བལྟས་ན། ཚུར་ཕྱོགས་ངོས་ནས་བསམ་བློ་བཏང་བྱས་ད། ཨོ་ཡ་མཚན་བྱེད་དགོས་རྒྱུ་ནི་མི་འདུག་བསམ་ས། ད་མི་ཉམས་ལེན་ཞེ་པོ་ཅིག་རྟོགས་པ་ཡོན་ཏན་ཞེ་པོ་ཅིག་བྱས་དཔེ་སྡིག་བཤགས་ཞེ་པོ་བྱས། སྡིག་པ་སྤུ་ཙམ་ཡང་མེད་པ་ལྟ་བུ་ཞིག་དང་ཉམས་ལེན་གྱི་གནད་འགག་དཔེ་གཏིང་ཚུགས་པ་ལྟ་བུ་ཞིག་ཏུ་ན་སླེབས་བསྡད་ཡོད་ན། ད་འདི་འདྲས་ཅིག་ལ་ཡང་གནས་ཚུལ་འདི་འདྲས་འཕྲད་ཡོང་གི་ཕྱིན་ནས་ཡ་མཚན་བྱེད། འཕྲད་མི་ཤེས་པ་ཅིག་འཕྲད་པ་ལྟ་བུ་ཞིག་ང་རང་ཚོ་ལས་དང་བཅས་པ་གང་ག་དཔེ་མི་མགོ་སྡུག་ཅུ་གང་ག་འདི་ཧོར་སྟོན་ཟླ་བ་དཔལ་བཟང་གི་བློ་སྦྱོང་ནང་འདུག་ག་ང་ཚོ་རྫས་ངན་གང་ག་བསགས་ཚར་མགྱོགས་ཀྱི་མི་ཞིག་རེད། འདི་ཡོང་གི་རེད། ཕ་གིར་ཡོང་གི་རེད། ཡི་གེ་ཡོང་གི་རེད། མི་གེ་ཡོང་གི་རེད། ད་འདི་ཡོང་གི་མ་རེད་ཟེར་ཚུལ་ཐིག་ཡག་ཡོད་མ་རེད། འདྲ་མ་འདྲ་18་ཡོང་གི་རེད། ཡོང་རྒྱུ་གཏན་འཁེལ་རེད་ད། ད་མི་བཤགས་སྡོམ་སྤུས་དག་པོ་ཞེ་པོ་བྱས། སེམས་བསྐྱེད་སྒོམ་དཔེ་སྤུས་དག་པོ་ཞེ་པོ་བྱས། སྡིག་པ་རྩ་བ་ཉིད་ནས་བསགས་མྱོང་མེད་པ་བྱས། ཡག་པོ་ཞེ་པོ་ཅིག་གི་ཐོག་ནས་གཙང་མ་གཙང་རྐྱང་ཅིག་ལ་འགྲོ་ཐུབ་མཁན་ཡིན་ན། ད་ངས་ག་གེ་བྱེད་ཤེས་མེད། ང་ཡོང་དགོས་ག་རེ་ན་བྱས་ན་ང་ཚོ་ཡ་མཚན་བྱས་ཆོག་གི་རེད་པ། ང་ཚོ་འདྲ་མ་འདྲ་18་བྱས་ཀྱི་ཡོད་རེད། ཡོང་རྒྱུ་དཔེ་བ་རེ་ཐི་མ་རེད་པས། ཕྱོགས་གཅིག་ནས་ནི་ཨང་དང་པོ་དང་པོ་ནས་དང་པོ་དེ་ང་ཚོ་དཔེ་སྡུག་བསྔལ་དེ་འདྲ་མྱང་དགོས་ཡག་གི་གཞི་རྟེན་ཨང་ཀི་དང་པོ་དེ་ག་རེ་ཆགས་སོང་ན་ང་ཚོ་འཁོར་བར་གནས་དེ་ཡོད་རེད། འཁོར་བ་རེད་ད། འཁོར་བ་ཟེར་དུས་ག་རེ་ཟེར་དུས་ལས་དང་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་སྡུག་བསྔལ་གྱི་རྡོག་ཁྲེས་གཅིག་ཁུར་པོ་གཅིག་ང་ཚོས་འཁྱེར་ཏེ་འཁྱེར་བཞིན་པ་རེད། ང་ཚོ་ལས་ཉོན་གྱི་གཞན་དབང་ཅིག་ད་མདོར་བསྡུས་ནས་བཤད་ན་ང་ཚོ་རང་དབང་ཡོད་མ་རེད། ལས་དང་ཉོན་མོངས་ག་འདྲ་ཞིག་ཏུ་བཀོད་སྒྲིག་བཟོས་ནས་རེད། འོ་ད་ག་རང་རེད། ཡོང་རྒྱུ་གཏན་འཁེལ་ད། ད་ཡོང་རྒྱུ་གཏན་འཁེལ་ཡིན་པ་གང་ཞིག་གཅིག་ལ་ཡང་ད་འདི་འདྲས་བྱས་ནས་ཡོང་རྒྱུ་གཏན་འཁེལ་ཡིན་ན། ད་སེམས་ཀྱི་ཐོག་ནས་གདོང་ལེན་བྱེད་ཡག་བསམ་བློ་གྲ་སྒྲིག་ཞིག་དགོས་འདུག་ག་ང་ཚོ་དཔེར་ཆ་མཚོན་པ་ཡིན་ན་སང་ཉིན་གནངས་ཉིན་ཕི་ནས་ཚུར་སོ་སོ་ལ་ཡང་ཁ་གཏད་བཅག་ཡག་གི་གཅིག་དགྲ་བོ་རེ་བྱས་བྱས་ཁོ་ཕ་གིའི་དཔུང་རེ་བསགས་བྱས་དཔུང་རེ་བསྒྲིགས་བྱས་གཅིག་ཡོང་གི་ཡོད་ན། ད་འཛིང་ན་གང་འདུག་གས། ཞོ་རྒྱབ་ན་གང་འདུག་གས། བྲོས་ན་གང་འདུག་གས། ད་ལྟ་ནས་བསམ་བཏང་དགོས་རེད་པ། དེ་ང་ཚོ་ལས་ངན་འདྲ་མ་འདྲ་མང་པོ་ཞིག་ཅིག་དངོས་གནས་དཔེ་དམག་དཔུང་ཆེན་པོ་ནང་བཞིན་ཞིག་བསགས་ཚར་རེད། ད་དེ་རིང་ཁ་སང་དེའི་རྣམ་སྨིན་གྱི་སྟོབས་ཀྱིས་འདྲ་མ་འདྲ་མང་པོ་ཞིག་ཅིག་ང་ཚོ་ལ་སྨིན་བསྡད་ཀྱི་ཡོད་རེད། ཨ་མཆོག་ནང་ལ་གོ་ཡ་དེ་གའི་གང་ག་སྡུག་སྡུག་སྡུག་པོ་རྐྱང་རྐྱང་ཅིག་མ་གཏོགས་གོ་ཡ་ཡོད་མ་རེད། མིག་གིས་མཐོང་སྡོད་ཡ་དེ་གའི་གང་ག་སྡུག་སྡུག་སྡུག་པོ་ཅིག་མ་གཏོགས་མཐོང་ཡ་ཡོད་མ་རེད། སོ་སོས་མྱོང་སྡོད་ཡ་དེ་སྡུག་སྡུག་སྡུག་པོ་མ་གཏོགས་མྱོང་ཡ་ཡོད་མ་རེད། དེ་དང་པོ་ནས་ཅིག་ཡོང་གི་རེད་བསམ་བསམ་ཅིག་དགོས་རེད་པ་ད། ཡོང་ཆོག་ཉེ་གི་སུ་ཞིག་ཡ་མཚན་བྱེད་ཡ་མེད་པའི་སུ་ཞིག་རེད་ད། ང་འདི་འདྲའི་འཕྲད་བྱས་ཕྱིན་ན་ཧང་སང་སང་འདྲ་བྱེད་ཡ་མེད་པའི་སུ་ཞིག་རེད། དེ་སོང་ད་ཁོ་ག་ཅིག་དགོས་འདུག་ཟེར་ད་ཡོང་རྒྱུ་ཡིན་པ་གཏན་འཁེལ་གཅིག་ལ་ཡང་ད་སེམས་ཀྱི་ཐོག་ནས་མར་ཆུང་རུ་བཏང་ཡ་འདུག་གས། ལས་ཀྱི་ཐོག་ནས་ནི་ཆུང་རུ་བཏང་ཐུབ་ཀྱི་ཡོད་མ་རེད། ལས་ཀྱི་ཐོག་ནས་ཆུང་རུ་བཏང་ཡག་གི་ཐབས་ཤེས་གཅིག་རང་ཡོད་རེད། དེ་ག་རེ་ཟེར་དུས་བཤགས་སྡོམ་བྱེད་ཡ་དེ་རེད། དེ་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་ག་ཞིག་རེད་ཟེར་དུས་གནས་ཚུལ་དེ་ལ་ལྟ་སྟངས་གཅིག་གི་ཐོག་ནས་མར་ཆུང་རུ་བཏང་ཡ། འོ་ད་དེ་ཅིས་ཀྱང་ད་དེ་ག་རེ་དགོས་རེད་ཟེར་དུས་བློ་སྦྱོང་གི་ཉམས་ལེན་དགོས་རེད་ཟེར་སྐད་ཆ་དེ། དེ་མེད་ན་ང་ཚོ་གསོན་པོ་སྡོད་ཡ་དཀའ་ལས་ཁག་པོ་ཆེ་རེད་ད། ཨ་ནི་དཀའ་ངལ་ཏོག་ཙམ་འཕྲད་དང་ཨ་ནི་སྐད་བཏབ་ཡ་བསམ་བློ་འཁོར་གི་རེད་ད། ང་ཨ་བརྟན་པོ་མི་འདུག་བསམ་ས། ད་དེ་ལས་ད་སྐད་བཏབ་དེ་ནི་ཡག་ཤོས་རེད་ཤག་བསམ་ས། ང་ཚོ་ཆོས་ཡོད་པ་ཁོ་ནའི་བཀའ་དྲིན་རེད། ང་ཚོ་བོད་རིགས་ཚོ་འཇོན་དྲགས་པས་མ་རེད། ཡོན་ཏན་ཤེས་དྲགས་པས་མ་རེད། ཟླ་བ་བདུན་པ་བརྒྱད་པའི་ནང་ལ་སློབ་གྲྭ་ཡིག་ཚད་བཏང་བསྡད་པའི་ཁ་ཐུག་ལ་ཡང་ཕྱི་རྒྱལ་དུ་བ་རེད། རྒྱ་ནག་ནང་དུ་བ་རེད། སློབ་གྲྭ་རང་ཤ་ནི་ཞེ་དྲག་འདུག་ག། ལོ་རེ་རེ་སྟོང་ཕྲག་གཉིས་གསུམ་གྱི་སྐད་ཆ་འདུག་ག། ང་ཚོ་བོད་ལ་ཞེ་དྲག་གོ་ཡ་མི་འདུག་ག། བལྟས་བལྟས་ཚོ་ལྐུགས་པའི་ཟུར་ལྐུགས་མའི་ཟུར་ནས་ཁ་ཅིག་བལྟས་བལྟས་ཚོ་ཡོད་འགྲོ་གཅིག་ཚེ་གཉིས་ཚེ། བལྟས་ཚོ་ཆོས་ཡོད་པ་དེ་བཀའ་དྲིན་རེད་ད། ད་ག་རང་བཀའ་དྲིན་གྱིས་ཅིག་དཀའ་ངལ་འཕྲད་དུས་བལྟས་ཚོ་ཅིག་གདོང་ལེན་བྱེད་ཡ་དེ་ང་ཚོ་ཤུགས་ཆག་འདུག་ག། ད་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་རེད། ད་ག་ཚད་བཤད་ནས་མ་ཤེས་ནས་ང་ཚོའི་འཇོན་མགྱོགས་རྡོག་པོ་གཅིག་མ་རེད་ད། ང་རང་ཚོའི་ཁ་ཐུག་དེ་བལྟས་ན་ད་དངོས་གནས་ཁ་ཐུག་ཁོ་ར་རེ་བཀྱག་གི་འདུག་ད་ལས་དེ་ཡ་ད། བསམ་བློ་རྒྱུན་ནས་ཞོག་མ་ཤེས་པ་ཆགས། དེ་དཀའ་ངལ་རེ་འཕྲད་པ་དང་ལམ་སང་པའི་དཔའ་ཞུམ། ངས་ཁ་སང་བཤད་པ། སྐྱིད་པོ་རེ་ཅིག་ཅིག་བྱུང་ཅིག་དང་ཅིག་གཏོང་ས་རེ་ཅིག་དང་ཅིག་གཞས་བཏང་ས་རེ་ཅིག་དང་། སྐྱིད་པོ་རེ་ཅིག་ཅིག་བྱུང་དུས་དང་སྟོད་ཐུང་མ་ཕུད་བྱས་ཕུ་ཐུང་མ་བཀོག་བྱས་སྐྱིད་རྒྱབ་བྱས་པའི་ཁྲམ་ནས་པས། འོ་ཙི། སྐྱིད་པོ་རེ་ཅིག་བྱུང་དུས་ནི་འོ་དེ་འདྲ་རེད། ཚད་རྒྱུན་ནས་མི་འདུག་ག། ད་ཏན་ཙི་ཅིག་དེ་སྡུག་པོ་རེ་བྱུང་དུས་དང་ཨ་ནི་སྐྱིད་གཏམ་ཡག་ཙི་སྐྱིད་ཀྱི་རེད། མི་དེ་ལས་རྒྱུན་ནས་མི་འདུག་ག། བཟོ་ལྟ་རྒྱུན་ནས་ཡོད་མ་རེད་ད། སྐྱིད་འཁྱག་པ་སྡུག་འཁྱག་པ་རེད། ཏན་ཙི་གོ་རེད། སྐྱིད་སྡུག་ག་རེ་འདྲ་ནས་ཅིག་ཏན་ཙི་ཅིག་ཡག་ཅིག་རྐྱང་འདྲེན་རེ་བྱས་སྡོད་ཐུབ་ནི་དེ་འདྲ་ཞིག་གོ་རེད་ད། དེ་བསྡད་མ་ཐུབ་པའི་གཞུང་ང་ཚོ་མི་ཚེ་སྐྱེལ་ཐུབ་མ་རེད། མི་ཚེ་ནང་ལ་ཇ་མ་འདྲ་གང་ག་ཡོང་གི་རེད། ན་ཚ་ཡོང་གི་རེད། གྱོད་ཁ་མཆུ་ཡོང་གི་རེད། ལམ་འགྲོ་མ་རྒྱུག་པ་ཡོང་གི་རེད། ཆོག་ཏུ་ཡོང་གི་རེད་ཡ། ང་ཚོ་སྡོད་སའི་ལུང་པ་ཁོ་ར་ན་རྒྱུ་ཡོད་དུས་ཀྱང་ཚ་རྒྱུ་ཡོད་དུས་ཀྱང་དེ་འདྲའི་ལུང་པ་ཅིག་རེད་པ། ལུང་པ་ཁོ་ར་དེ་འདྲའི་རྩ་བ་ཉིད་ནས་མེད་དུས་ཀྱང་ལུང་པ་ཅིག་ལ་ཕར་དཔེར་ན་དགའ་ལྡན་ཡི་གེ་ཆུ་ཚོད་ཀྱི་སུ་འདྲ་དང་བདེ་བ་ཅན་གྱི་ཞིང་ཁམས་ཀྱི་སུ་འདྲ་ཅིག་ལ་ཕར་སླེབས་དུས་ན། གནས་ཚུལ་ཁག་ཁག་རེད་ཡ། ང་ཚོ་སྡོད་སའི་ལུང་པ་ཁོ་ར་དེ་འདྲ་རེད། དཔེར་ན་སྡོད་སའི་ལུང་པ་དབྱར་ཁ་ཆར་པ་བཏང་ཉིན་དགུན་ཁ་གངས་བཏང་ཉིན་ཅིག་ལ་བསྡད་ཞུ་ན། དབྱར་ཁ་ཆར་བཏང་དུས་ད་ཡ་མཚན་གྱི་དེ་ཁྱོད་ལྐུགས་པ་རེད། སྡོད་ས་ཁོ་ར་ཆར་པ་བཏང་སའི་ལུང་པ་ཅིག་ལ་བསྡད་ཤོག་རེད། སྡོད་ས་ཁོ་ར་གངས་བཏང་སའི་ལུང་པ་ཅིག་ལ་བསྡད་ཤོག་འོ་ཙི་གངས་བཏང་གི་ས་ཅིག་ཡ་མཚན་བསྡད་པ་ན། ན་ཡག་ཡོད་མགྱོགས་ཚ་ཡག་ཡོད་མགྱོགས་ཤི་ཡག་ཡོད་མགྱོགས་ཅིག་གི་ལུས་རྟེན་ཅིག་ལེན་འདོད་རེད། དེ་ན་གི་རེད། ཚ་གི་རེད། ཤི་གི་རེད། དེ་སྐད་ཧ་ལས་ཡག་ཡོང་མ། ད་ཡིན་ནའི་ལས་ང་ཚོས་སེམས་ཀྱི་ཐོག་ནས་གདོང་ལེན་བྱེད་ཅིག་བློ་སྦྱོང་གི་ཉམས་ལེན་བྱེད་མ་ཤུགས་ཆུང་བཏང་ཡག་འདུག་ཨ། དེ་ཏན་ཏན་འདུག་ད་ད་ལྟ་ང་ཚོ་ཅིག་ཨ་ལས་ཅིག་བློ་སྦྱོང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ག་ན་རེ་ཅིག་མ་གཏོགས་ཁེ་ཁེ་ཡོད་མ་རེད་དེ། ཀ་རུ་ཀ་རུ་ཅིག་ན་ཚ་འདྲ་དང་ཅིག་དཀའ་ངལ་འདྲ་ཁ་ཐུག་ལེན་ཡོང་དུས་དང་བསམ་བློ་བཏང་དུས་ཕན་པ་ཞུགས་འདུག་བ། སེམས་ལ་ཕན་པ་ཞུགས་ཡོད་གསུང་གི་འདུག་བ། ད་འདི་ཅིག་དངོས་གནས་ཅིག་རྒྱུད་ལ་སྐྱེ་རོགས་བྱས་ན་ཨ་མོ་ཞེ་པོ་ཅིག་ཡོད་ས་རེད་བ། དེ་བུ་ཅིག་ཡོད་ས་རེད་ད། བྱས་ཙང་རྗེ་བཙུན་མི་ལ་ལྟ་བུ་དེ་ཚོ་གང་ག་དཔེ་ཅིག་ག་གེ་ཟ་ཡ་མེད་པ་འཐུང་ཡ་མེད་པ་དེ་འདྲ་ཅིག་གི་ཐོག་ནས་རི་ཁྲོད་ལུང་པའི་སྒང་ལ་ལོ་20་30་40་དེ་འདྲ་སྡོད་ཐུབ་ཡ་དེ། སྐྱེ་འཚར་དེ་ག་ཐུག་དུས་རེད། ང་ཚོ་ཅིག་རྩད་གཅོད་ཐོང་དང་ཁོ། ག་འདྲས་ཅིག་གི་ཐོག་ནས་སྡོད་ཐུབ་རེད། དེ་གི་ཚེ་སྐྱེལ་ཐུབ་རེད། ང་ཚོ་རྩམ་པ་གཅིག་པོ་ཅིག་སྐྱེལ་བྱ་ཐང་སྐྱེལ་ཅིག་དགོང་མོ་གཅིག་སྡོད་ཟིན་ནས་ལས་ཁག་པོ་རེད་བ། གང་འཚམ་ཅིག་ནས་ཞེ་ཅུ་ཞེ་ལོ་ཡོང་ཡ་ཉེན་ཁ་ཡོད་རེད། རྗེ་བཙུན་མི་ལ་དེ་འདྲའི་སྡུག་རུས་རྒྱག་ཐུབ་ཡ་དེ་གཅིག་གཅིག་ཐུབ་དུས་ཡོད་ད་གོ་ཨ་ཡིན་ན། གཅིག་གནད་འགག་འདི་ལ་བརྟེན་ཅིག་སྡུག་རུས་རྒྱག་ཐུབ་རེད་ཟེར་གཅིག་ཡོད་ཀྱི་རེད་ད། དངོས་གནས་བྱས་ན་གཅིག་ང་ཚོའི་གནས་སྐབས་ཅིག་ནས་བཙལ་སོང་ན་རྗེ་བཙུན་མི་ལས་དེ་འདྲའི་སུ་ཞིག་མེད་འདི་ད་ཆོས་ཡོན་ཏན་སྦྱང་རྒྱུ་ཕར་བཞག་ནས་གསོན་པོ་སྡོད་ཐུབ་ཡ་དཀའ་ལས་ཁག་པོ་གང་ཆགས་སོང་བ། ཟ་ཡ་བྱེད་ནི་ནི་ཡོད་མ་རེད། གོན་ཡ་བྱེད་ནི་ནི་ཡོད་མ་རེད། ཕ་མ་སྤུན་ཀྱག་བྱེད་ནི་ནི་ཡོད་མ་རེད། ག་གེ་ཅིག་ཡོད་མ་རེད་ད། ཨོ་ད་འདི་བསམ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་འདི་ཡོང་གི་རེད་ཡིན་གསུངས་པ་ད་འདི་ཕར་བརྟན་པོ་བྱས་ནས་ཕར་སྡོད་ཤོག་ཨ། ཀླད་ཀོར་ཆེན་པོ་ཅིག་དགོས་ད། ཐེག་པ་ཆེན་པོའི་ཆོས་བྱེད་མཁན་གྱི་མི་ཟེར་ཡ་དེ། དགའ་ཆོག་ཆོག་སྡུག་ཆོག་ཆོག་ངུ་ཆོག་ཆོག་བགད་ཆོག་ཆོག་འདི་ཆོག་ཞེ་པོ་ཡོད་མ་རེད། འདི་ཆོག་ཞེ་པོ་ཡོད་མ་རེད། བྱས་ཙང་ཨ་མ་ཡ་གཅིག་སྤུ་གུ་ཏོག་ཙམ་ཅིག་ཡིག་ཚད་རེ་ཞིག་ལོངས་རྒན་ལགས་ནས་ཕ་ནས་ཚུར་སྒྲིག་ཐག་རེ་བརྒྱབ་ཙང་ལམ་སང་སྤུ་གུ་གཅིག་ག་རེ་ཟེར་ག་ཨ་ས་ཆེ་ཁྱེད་རང་ལབ་ད་ངས་ཉན་ཡོད་གི་ས་ཆེ། འོ་དེ་དྲན་གི་རེད། སྤུ་གུ་རྐྱང་ལ་བཏང་གི་རེད། ད་ཏོག་ཙམ་ནོར་སྟངས་ཅིག་བརྒྱབ་སོང་ཨེ་ནས་ཨེ་ནས་སེམས་ཐོག་རྒྱབ་ཅིག་མ་རེད། རྒྱག་རེས་རྒྱག་རེས་མ་རེད་པས་ཏོག་ཙམ་སྐད་ཆོག་མ་སྐད་འདྲ་མ་འདྲ་གང་ག་ལབ་ནས་སྤུ་གུ་ཁྲིད་ལ་ཚིག་སྡུག་ཅག་ཤིན་ཏུ་རེད། སྤྲང་པོ་དེ་རེད་སྐད་ཆ་སུ་འདྲ་གང་མ་ལབ། གང་འཚམ་ཅིག་ནས་ཨེ་ནས་སྤུ་གུ་རྒྱུད་ལ་འགོ་རེད། ཨེ་ནས་སྤུ་གུ་ཨ་མའི་གདོང་ལ་ཡང་བལྟས་ཚེ་ཨ་མ་ནི་སྙིང་རྗེ་ཡར་འདུག་ཟེར་གྱི་ཡོད་རེད་པ། སྤུ་གུ་ཡོན་ཏན་ཆགས་སྤུ་གུ་བློ་སྟོབས་ཆགས་ཆགས་འདུག་རེད་ད། ཙང་ང་དེ་འདྲ་རང་ཞིག་ཡོང་མ་དེ་འདྲ་རང་ཞིག་མ་ཅིག་ཁྲག་སི་སི་ཅིག་སྡོད་ཡོད་ཞིག་གོ་ད། འདི་སྐྱིད་པོ་ཡོང་མ་སོ་སོ་བདེ་སྡུག་གི་འགྱུར་བ་ཤུགས་ཆེན་པོ་ཆགས་ཀྱི་རེད། ཆོ་ཡོང་མ་དེ། སོ་སོ་མ་སྐྱིད་པ་རོགས་པ་མ་སྐྱིད་པ་གང་ག་མ་སྐྱིད་པ་བཟོ་གི་རེད། འོ་དེ་འདྲས་རེད། ད་འདི་ང་ཚོ་དགོངས་པ་ཅིག་བཞེས་དགོས་འདུག་ཨ། ཆོས་ཀུན་དགོངས་པ་གཅིག་ཏུ་འདུས་ཡོད་ཅེས་ད་འདི་ཡོང་ཡ་ཡོད་ས་རེད། བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཡོང་ཡ་ཡོད་ས་རེད། ད་འདི་ག་ལ་ཉམས་ལེན་སྐྱེལ་ཤོག་ཨ། ད་འདི་ཡག་པོ་ཞེ་པོ་ཅིག་རེད། དཔང་པོ་གཉིས་ཀྱིས་གཙོ་བོར་བཟུང་གསུངས་པ་རེད་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དཔང་པོ་འདི་ལ་ཡང་ཕྱིའི་དཔང་པོ་དང་ནང་གི་དཔང་པོ་ཞེས་ནས་གཉིས་ཡོད་རེད། ད་དཔེར་ན་ང་ཚོ་གཅིག་ནང་ལོགས་ཀྱི་བསམ་བློ་ནང་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་ཀྱང་རུང་མེད་ཀྱང་རུང་། ཆོས་ཀྱི་ཐོག་ནས་སྤུས་དག་པོ་ཅིག་བྱེད་ཐུབ་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་། གང་ལྟར་ཕྱི་ལོགས་ལ་ཡང་གཅིག་ང་ཚོ་དཔེར་ན་གྲྭ་པར་བྱེད་ན་འགྲོ་རྒྱུ་དགོས་པ་ཞེ་པོ་རང་མ་བྱེད་པ་བྱས། གྲྭ་ཆས་གོང་ས་དོད་པར་ཅིག་གོན། སྐད་ཆ་དེ་ཚོ་ཉུང་ཉུང་རེ་བྱས། གདོང་པ་ལགས་མ་རེ་དུས་སུ་ནི་སེམས་ཅན་ཐམས་ཅད་གཅིག་ཆ་མ་བྱེད་ས་བྱས། དེ་འདྲའི་ཅིག་སྡོད་ག་ཞིག་ད། གྲྭ་པ་ཨེ་འདྲ་ཞིག་འདུག་ཟེར་གི་རེད་པ། ཨ་མོ་ད་འདི་སྐུ་ཞབས་འདི་ཞེ་པོ་ཅིག་འདུག་ཟེར་གི་རེད་པ། སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ག་འདྲ་ག་འདྲ་ཡིན་མིན་དེ་ཁོ་རང་གི་རྒྱུས་ཡོད་རེད། སྐུ་ཞབས་ཁོ་རང་གི་དེ་ཨ་མ་ལགས་དེ་དེ་ནི་བསམ་བློ་བཏང་ཆོག་རེད། སྐུ་ངོ་ཞེ་པོ་འདུག་ཟེར་གི་རེད་པ། འོ་ངས་མགོ་སྐོར་ཞེ་པོ་བཏང་མེད་ན་རྦད་དེ་ཞྭ་མོ་རྦད་གོང་སང་སར་བྱས། ང་ཚོ་ད་ཕྱིའི་དཔང་པོ་དང་ནང་དཔང་པོ་གཉིས་ཨེ་འདྲ་རེད་ད། ང་རང་ཚོ་སོ་སོ་ཅིག་ཉམས་ལེན་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད་ཟེར་ཞིག་ད། སྤུས་དག་པོ་བྱེད་ཀྱི་ཡོད་རེད། འདི་ཆོས་ནང་དཀར་པོ་ཡོད་རེད། ཉམས་ལེན་ཡག་པོ་ཡོད་རེད། སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་གི་མ་རེད། ཡི་དྭགས་ལ་འགྲོ་གི་མ་རེད་ཟེར་ཡག་གི་དེ་འདྲས་ཀྱི་ཅིག་དཔང་རྟགས་མཐོང་ཡག་འདི་ལ་ཡང་། ཕྱི་ལོགས་ནས་ང་རང་ཚོ་རོགས་པ་ཚོས་དཔང་རྟགས་མཐོང་བྱས་འོ་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ནི་དཔེ་ཆོས་སེམས་དཀར་ཅིག་ཡོད་རེད། ཆོས་ལ་དཀར་ཧུར་ཐག་པ་ཐག་ཚང་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད་པས། ཨ་ནི་ཆོས་གྲོགས་ནང་ཕན་ཚུན་ཅིག་ ལ་རྒྱ་ཟབ་པ་ཅིག་རེད། གཏོང་ཕོད་ཆགས་ཚུལ་འདི་ཡག་པོ་ཞེ་པོ་ཅིག་བཏང་ཕྱིན། ཕྱི་ལོགས་ནས་མིས་དཔང་པོ་དོན་བྱས། ཁྱེད་རང་ཡག་པོ་ཡོད་རེད་ཟེར་ཡག་ཞིག་དང་སྡུག་ཅག་ཡོད་རེད་ཟེར་ཡག་དེ་འདྲས་ཀྱི་ཅིག་དཔང་རྟགས་དུ་མ་སོང་ནས་ཅིག་དོན་བྱས་ལབ་ཡག་དེ་འདི་གཙོ་བོ་ཡོད་རེད། ནང་ལོགས་དེ་སོ་སོའི་དཔང་པོ་སོ་སོ་རང་གི་དོན་བྱས་དཔང་རྟགས་དོན་ཡག་ཅིག་ཡོད་རེད་པ། དེ་གཉིས་ནང་ནས་ག་རེ་གཙོ་གི་རེད་ཟེར་གྱི་ཡོད་རེད་ད། དེ་ཕྱིར་དུ་ནང་ལོགས་དཔང་པོ་གཙོ་བོ་ཡིན་གསུངས་པ་རེད་ད། ནང་དཔང་པོ་གཙོ་བོ་རེད། ཕྱི་ལོགས་ནས་མི་སྤྱི་བཏང་ང་ཚོས་སྐད་ཆ་དུ་མ་སོང་ནས་ཆ་མཚོན་པ་ན་སྐད་ཆ་70%ཙམ་ཅིག་འདོད་ཕྱོགས་བཤད་བསྡད་ཀྱི་རེད། བློ་ལ་འགྲོ་པོ་རེ་ཅིག་བྱུང་ན་ནི་བསྟོད་བསྔགས་བཏང་གི་རེད། བློ་ལ་འགྲོ་པོ་ཞེ་པོ་རང་མ་བྱུང་ན། ཡག་པོ་ཞེ་པོ་ཅིག་ལ་ནི་སྨད་བཏང་གི་རེད། ཨ་ནི་70%ཙམ་ཅིག་སོ་སོའི་བློ་ལ་འགྲོ་དང་མ་འགྲོ། འདོད་ཕྱོགས་རང་གི་སྟེང་ནས་བཤད་སྡོད་ཡག་ཅིག་རེད་མ་གཏོགས་ཅིག་གིས་གཞན་དག་ག་གེ་ཞུ་ཡག་ཡོད་མ་རེད་ད། འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ཟེར་ཡག་འདི། རྒྱུ་མཚན་ཨ་འདི་ཡིན་འདི་རེད་དེ་ང་ཚོ་ཕར་དེའི་དུས་ཚོད། སྐད་ཆ་གཉིས་རང་རེད། འདི་ཡག་པོ་འདུག་ཟེར་ཡག་འདི་ཡག་པོ་ག་འདྲས་འདུག་ཨང་ཟེར་ན་ཡོད་ན། ངའི་བློ་ལ་བབ་པོ་ཞིག་འདུག་ཟེར་སྐད་ཆ་དེ་རེད། ད་ངའི་བློ་ལ་འགྲོ་པོ་ཞིག་འདུག་ངའི་བློ་ལ་བབ་པོ་ཞིག་འདུག་ང་དང་ལྟ་བ་མཐུན་པོ་ཞིག་འདུག་དེ་རེད། ད་འདི་ཡག་པོ་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་དང་ལྟ་བ་མཐུན་པོ་མི་འདུག་ངའི་བློ་ལ་བབ་ཀྱི་མི་འདུག་དེ་མ་གཏོགས་ཡོད་མ་རེད་ད། ད་འདི་འདྲས་ཅིག་གི་ཐོག་ནས་ང་ཚོས་དཔང་རྟགས་དོན་དུ་མ་དོར་ཅིག་གི་སྟེང་ནས་ནམ་རྒྱུན་ང་ཚོ་དུས་རྒྱུན་དུ་མི་ཚེ་སྐྱེལ་སྟངས་དེ་ད་འདི་འདྲས་ཅིག་གི་ཐོག་ནས་སྐྱེལ་བསྡད་ཀྱི་ཡོད་རེད་པ། མིའི་ཅིག་མིག་ནང་ལ་འདྲ་ཆགས་ཆགས། མིའི་མིག་ནང་ལ་གང་མཛེས་མཛེས། ལས་ཀ་རེ་ཅིག་ཆོས་ཀྱི་ཐོག་ནས་ཅིག་བྱེད་ཡག་བྱེད་ནས་ལས་ཨ་ལས་མིས་ཧ་གོ་རོགས་བྱེད་ན། མིས་ཅིག་དོ་བ་དེ་ང་ཆོས་པ་རེ་བྱེད་ན་ཟེར་རོགས་བྱེད་ན་བསམ་བསམ། སྐད་གྲགས་ཅིག་དང་མིས་དོ་བ་དེ་ཕྱི་ལོགས་དོ་བ་དེ་ཅིག་གཡས་རི་ཆེན་པོར་ཅིག་དང་གང་ག་མང་ཚོགས་བཅས་པ་གང་གས་ཅིག་ཧ་ཅིག་གོ་རོགས་བྱེད་ན་བསམ་བསམ། དེ་འདྲས་ཀྱི་བསམ་ཚུལ་རེ་བྱེད་ནས་ཉམས་ལེན་ཞིག་དང་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཁྱིམ་ཚང་ནང་དུ་རྙོག་དྲ་ཞིག་ལངས་པ་ནས་འདྲ་དཀའ་ངལ་ཞིག་བྱུང་ནས་འདྲ་སོ་སོ་ལ་སྐྱོན་སྤྲད་ཡོད་པ་ནས་ལས་ཡིན་གཅིག་མིན་གཅིག་གི་ཨང་དང་པོ་ལ་ཡང་མིས་ཧ་མ་གོ་བ་བྱེད་ཡག་གི་བརྩོན་འགྲུས་བྱེད་ཀྱི་འདུག་ཡག་ཅིག་སྤུ་གུ་ལ་དོ་མ་ལབ་བྱས་ཕྱི་ལོགས་ལ་མ་ཤོད་ཨ་ས་བྱས། སོ་སོ་ངོས་ནས་ཆ་མཚོན་ན་ལས་ཅིག་ཡིན་གཅིག་མིན་གཅིག་གི་སྐད་ཆ་དེ་ཅིག་བཟོ་ལྟ་ཅིག་བཟོས། རྒྱུན་ཐོག་ལ་ཅིག་བཏང་བྱས། ནང་ལོགས་ཡོད་བཀྲ་ཤིས་པ་རྒྱུན་ནས་ཡོང་མ་འདུག་ཕྱི་ལོགས་དེ་མར་བཤད་དུས་ད་དཔེ་མཛེས་པོ་ལེན་པོ་རེ་ཞེ་པོ་བྱས་བྱས་ཅིག་དེ་ཅིག་ཟབ་སྤྲོས་རེ་ཞེ་པོ་ཅིག་ཡོད་ཅེས་བཤད་དུས་ཡག་ཅིག་ང་ཚོ་དེ་གོ་འདོད་ཡོད་རེད་པ། དེ་ཆོ་ཡོད་མ་རེད་གསུངས་པ་ད། ད་ག་རེ་གཙོ་གི་རེད་ཟེར་ལབ་ཡོང་དུས་ད་རང་གི་བསམ་བློ་ནང་ལ་ཡང་ད། མིས་ཡང་དཔེ་ཞེ་པོ་དགའ་རེད་ཕྱིན་ནས་ཡང་ཞབས་འདྲེན་བཞག་དངོས་གནས་དཔེ་མིས་ཁྱེད་རང་སྐྱེས་བུ་དམ་པ་ཞེ་པོ་ཅིག་རེད། པཱ་ལགས་ཁྱེད་རང་དཔེ་ཞེ་པོ་ཅིག་རེད། བྱང་ཆུབ་སེམས་དཔའ་རེད་ཕྱིན་ནས་དཔེ་ཡ་མཐོ་པོ་ཞེ་པོ་ཅིག་ཡང་ཞབས་འདྲེན་བཞག་ཡང་མིས་ཁྱེད་རང་བདུད་རེད་ལྟས་རེད་ཕྱིན་ནས་དམའ་པོ་ཞེ་པོ་ཅིག་ཞབས་འདྲེན་བཞག་ག་རེ་ཞབས་འདྲེན་བཞག་ཁྱད་ཅེས་མི་འདུག་འདི། ཁོ་རང་གི་ག་བ་ཞབས་འདྲེན་བཞག་འདི་ཁོ་རང་གི་འདོད་པ་རེད། ཁྱད་ཅེས་མི་འདུག་བསམ་བསམ་ཞིག་ག་བ་ཞབས་འདྲེན་བཞག་བསམ་བསམ། ད་ཡིན་ན་ཡང་ང་རང་གི་བསམ་བློ་ལ་ཡང་ང་རང་གི་བསམ་བློ་ཞིག་བཏང་དགོས་རེད་པ། ང་རང་གི་ནི་ལས་འབྲས་རྙོག་བཞིན་མེད། བླ་མ་དགེ་བའི་བཤེས་གཉེན་བཀའ་བཅག་བཞིན་མེད། ཆོས་དང་འགལ་བའི་ལས་ཀ་བྱས་བཞིན་མེད། ཨ་ནི་ཅིག་ཕ་མའི་གདོང་ཅིག་ལག་གཡོག་རྒྱག་དགོས་པ་སོགས་དེ་འདྲའི་ག་གེ་ཅིག་བྱས་བཞིན་མེད། མི་ཡར་ཞབས་འདྲེན་བཞག་མར་ཞབས་འདྲེན་བཞག་ག་རེ་བྱས་ནས་བཞག་གཙོ་བོ་སོ་སོ་གཙོ་བོ་རེད། དཔང་པོ་གཉིས་ཀྱི་གཙོ་བོ་གསུངས་ས་དེ་འོ་དེ་དེ་ལྟ། མིའི་ཕྱི་ལོགས་དེ་ནས་ག་རེ་བྱེད། དཔེར་ན་ང་ཚོ་དེ་སྲིད་ཀྱི་ཡོད་རེད་པ། ཁྱེད་རང་གི་མིང་མར་བོས་ཡོང་དུས་ནས་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་དཔེ་ཁྱེད་རང་ཡག་པོ་རེད་ཟེར་ནས་དཔེ་བསྟོད་བསྔགས་ཀྱི་དཔེ་འདི་རིགས་རིགས་འགྲོ་ཡ་བྱེད་པ་ཆ་བཞག་ཁྱེད་རང་གི་མིང་མར་བོས་འདུག་དོ་ནི་དཔེ་སྐྱབས་སུ་མཆི་ཟེར་ནས་གང་ག་དཔེ་ད་འདི་ལ་ཡོད་ད་ཟེར་ནས། ད་འདི་དཔེ་ཅིག་ཞེ་པོ་ཅིག་དཔེ་བྱང་ཆུབ་ཀྱི་སེམས་དཔའ། རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད་ཟེར་ནས་གང་གས་དཔེ་བསྟོད་བསྔགས་བཏང་རྗེས་ཁྱོད་རང་ལ་མ་རེད་ཟེར་གྱི་འཛམ་བུ་གླིང་འདིའི་སྒང་ལ་ཡང་མི་རྡོག་པོ་གཅིག་ཀྱང་མེད་པ་ལྟ་བུ་ཅིག་སྒང་ལ་འགྲོ་གི་ཡོད་ན་ཡང་། ཁྱེད་རང་གི་བསམ་བློའི་ནང་ལ་ཡང་དངོས་ཡོད་གནས་ཚུལ་ལ་ཡང་ཁོང་ཚོས་ཧ་མ་གོ་རེད་མ་གཏོགས་ངས་ལས་འབྲས་རྙོག་ཞུ་ད། གོ་ལོག་སྐྱ་ཞུ་ད། ཁོ་ཚོས་ད་ལྟ་མཐོང་དུས་ཨ་དེ་ངའི་ཕྱི་ལོགས་ཀྱི་རྣམ་འགྱུར་དེ་མཐོང་བསྡད་ཀྱི་ཡོད་རེད། ཕྱི་ཚུལ་དེ་མཐོང་བསྡད་ཀྱི་ཡོད་རེད། ཡིན་ནའང་ངའི་བསམ་བློ་རང་གི་ཁྱེད་རང་གི་འགྲོ་སྟངས་ཀྱི་ཐོག་ནས་ཁོ་ཚོས་མཐོང་སོང་ན་ད། སྐད་ཅིག་དེ་ཉིད་ལ་ཐུགས་ལུས་རྒྱབ་ཀྱི་ཐོས་ཀྱི་ལྟས་ངན་སྐྱེས་ཕྱིན་འདི་ལབ་ཡག་ག་འདྲ་སླེབས་དུས། ད་ཁོ་རང་ཚོ་མངོན་ཤེས་མེད་ཙང་ཧ་མ་གོ་རེད་མ་གཏོགས་ཅིག་ང་ཚོས་ཧ་གོ་ན་ད་ང་འདུག་གདོང་བསྟན་ནུས་ཡག་ཁོ་རང་མེད་ད་ས། སོ་སོའི་བསམ་བློའི་ནང་ལ་ཡང་བློ་མ་བདེ་བར་བྱེད་ད་ཅིག་བློ་ཡང་བཀྱག་འདུག་ཡ། མ་བདེ་སི་སི་ཅིག་གི་ཐོག་ནས་འགྲོ་དགོས་ཆགས་སོང་ན། ནང་དཔང་པོ་མ་ཚང་པ་རེད། མ་འགྲིག་པ་རེད། ནོར་བ་རེད། དེ་ལ་དངོས་གནས་ཀྱི་དཔང་པོ་ཡོད་མ་རེད་ད། དྲང་པོ་རེ་བཤད་སོང་དེ་ལ་དཔང་པོ་ཡོད་མ་རེད། ད་མིས་མར་མིང་བོས་འདུག་ན་ཁྱེད་རང་མིང་མར་བོས་འདུག་ན་འཛམ་བུ་གླིང་གི་མི་གང་གས་ལྟས་ངན་རེད་བདུད་རེད་ས་ཆོད་པ་ཆགས་ཆགས། ཁྱོད་རང་ལ་འཛམ་བུ་གླིང་འདིའི་སྒང་ལ་མི་གཅིག་གིས་བསྟོད་བསྔགས་བཏང་མཁན་མེད་པ་ཡིན་ནའི་ལས། ཁྱེད་རང་གི་བསམ་བློའི་ནང་ལ་ཡང་ངས་ལས་འབྲས་རྙོག་བཞིན་མེད། ངས་ཐེག་པ་ཆེན་པོའི་ཆོས་ནི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བྱས་པ་ཡིན། དཔེར་ན་ང་ཚོ་གྲྭ་པ་ཨ་ནི་འདྲ་ཡིན་ན་ནི། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ནས། དགེ་ཚུལ་སློང་གི་སྡོམ་པ་འདྲ་ལེན་པ་དེ་གའི་གང་ཁ་བྱང་ནང་ལས་མ་ཤོར་བ་བྱས་ནས་གཙང་པོ་བྱས་ནས་གསུངས་ཤོད། ང་ཚོ་ཁྱིམ་པ་མི་ནག་ཚོ་གཅིག་དགེ་བསྙེན་གྱི་སྡོམ་པ་ཞུ་འཇོག་འདྲ་དེ་འདྲའི་འདྲ་མ་འདྲ་ཡིན་ན། ཁོ་ད་བ་ཏག་གསུངས་ཤོད་བསམ་ས། ད་ཁོ་རང་ཚོ་མངོན་ཤེས་མེད་ཙང་ཧ་གོ་གི་ཡོད་མ་རེད། ང་རང་ནི་ལས་འབྲས་རྙོག་པ་རྩ་བ་ཉིད་ནས་མེད་འགྲིག་གི་ཡོད་བསམ། ང་རང་ངོ་གནོང་དགོས་ཡ་ཁ་ཁེ་མེད་ཨང་བསམ་ས། སེམས་ཀྱི་ནང་ལ་འདི་འདྲས་ཀྱི་གཅིག་དྲོ་སྐྱིད་ཅིག་དང་དེ་འདྲས་ཀྱི་གདེང་ཚོད་བྱུང་ན། ཕྱི་ལོགས་ནས་མིས་ཡག་པོ་རེད་ཟེར་ནས་ཟེར་མེད་རེད་ཟེར་ནས་ཟེར། ག་རེ་ཟེར་ནས་ཟེར། ང་ཚོ་ལྟ་ཡོད་མ་རེད། ནང་ལོགས་འགྲིག་འདུག་ད་མི་དེ་གྲས་ཀྱི་དེ་དཔང་པོ་ཡོད་ད། དེ་གྲས་ཀྱི་དེ་འགྲིག་ཡོད་ད། ང་ཚོ་གཏམ་ལ་ཡོད་པ། སེམས་ལ་ན་ཚ་མེད་པ་གདོང་ལ་གྲགས་པ་འཁྱེར་དགོས་ཡ་མི་འདུག་ཟེར་ཞིང་ང་ཚོ་གཅིག་ཡོད་པ། ང་རང་ཚོ་སོ་སོའི་སེམས་ནང་ལ་ཡང་ངས་ལས་འབྲས་རྙོག་བཞིན་མེད། ངས་སངས་རྒྱས་ཀྱི་བསྟན་པ་བཤིག་བཞིན་མེད། བླ་མ་ལ་སྐུར་བ་བཏབ་བཞིན་མེད། འཕགས་པའི་དགེ་འདུན་རིགས་དེ་ཚོ་གང་ག་ལ་སྐུར་བ་བཏབ་ངས་མགོ་མ་གཏོར་གང་བྱུང་མ་བྱུང་རྩ་བ་ཉིད་ནས་བཤད་བཞིན་མེད། ཡག་ཐག་ཆོད་བཤད་བཞིན། དཔེར་ན་ང་ཚོ་མི་ནག་གཅིག་ངོས་ནས་ཆ་མཚོན་ཁྱིམ་ཚང་ངོས་ནས་ཆ་མཚོན་ནས་ལས། ངས་དགེ་སློང་དུ་བ་འདྲ་མ་འདྲ་ག་གེ་བྱེད་མྱོང་མེད། གཙང་ཐག་ཆོད་ཀྱི་ཐོག་ནས་མི་ཚེ་སྐྱེལ་བ་ཡིན། ཁོ་རང་ག་རེ་ཟེར་ནའི་ཟེར་མ་ཟེར་ནའི་མ་ཟེར། མི་ཡར་བཞག་ལས་བཞག་མར་བཞག་ལས་བཞག་གང་ལྟར་ང་རང་ངོ་གནོང་དགོས་ཡ་རྩ་བ་ཉིད་ནས་མེད། བསམ་བློ་ནང་ལྡོག་རྒྱུ་དེ་འདྲ་ག་གེ་འཁྱེར་དགོས་ཡ་མེད་ཨང་བསམ་བསམ། དེ་འདྲ་ཅིག་བསྡད་ཤེས་མིན་ན། འགྲིག་དེ་ཡ། དེ་འདྲའི་མི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟོད་བསྔགས་ཐོབ་སོང་། དེ་ལ་ནང་གི་དཔང་པོ་ཚང་དུས་བློ་བདེ་པོ་ཕྱིན་བསྡད་ཆོག་གོ། ད་ནང་ལོགས་ཡི་གེ་ཁོ་ཚོས་མ་ཤེས་པ་རེད་མ་གཏོགས་ཅིག་ངས་མགོ་ལོག་བསྟན་ཤོག་ད་བསམ་བསམ་བསམ་ཚུལ་ཞིག་ཡོད་ན། ད་དེ་ནང་གི་དཔང་པོ་མ་ཚང་པ་རེད། ཕྱིའི་དཔང་པོ་ཚང་གི་ཡོད་རེད། ཕྱིའི་མི་ཚོས་ཁྱེད་རང་ཡག་པོ་རེད་ཟེར་གྱི་ཡོད་རེད་དེ། ཁྱེད་རང་གི་བསམ་བློ་ནང་ལ་ཡང་མི་འདུག་ག། ཁོ་ཚོས་ཧ་མ་གོ་བ་རེད་མ་གཏོགས་ངས་མགོ་ལོག་བསྟན་ཤོག་ད་བསམ་བསམ། ཁོ་ཚོས་ཧ་གོ་ན་ད་ང་གདོང་ལུང་པ་འདི་ནང་ལ་སྡོད་ཐུབ་ཡ་མེད། གདོང་བསྟན་ཤེས་ཡ་མེད་བསམ་བསམ། ངའི་ཕ་མ་སྤུན་ཀྱག་ལ་གདོང་བསྟན་ཤེས་ཡ་མེད། ལུང་པའི་ནང་གི་མི་ལ་གདོང་བསྟན་ཤེས་ཡ་མེད། ཆོས་གྲོགས་ནང་ཕན་ཚུན་ལ་གདོང་བསྟན་ཤེས་ཡ་མེད་བསམ་བསམ་ཚུལ་བཏང་ཤོག་ན། ཕྱིའི་དཔང་པོ་ཡོད་རེད་དེ་ནང་གི་དཔང་པོ་ཚང་གི་མི་འདུག་ག། ནང་གི་དཔང་པོ་མ་ཚང་ས་སངས་རྒྱས་བཅོམ་ལྡན་འདས་འགྲིག་གི་མ་རེད་གསུང་གི་འདུག་ག། ཁྱོད་ཉམས་ལེན་པ་མ་རེད། ཁྱོད་ལོག་ལྟ་ཅན་རེད་ཞེས་དེ་འདྲ་གསུང་གི་འདུག་ག། ད་དེ་ང་ཚོ་མི་གཞན་དག་ཅིག་ལ་བསམ་བཏང་འགྲོ་དགོས་པ་ཅི་ཡང་ཡོད་མ་རེད། དེ་ལྟར་ང་ཚོ་དགོངས་པ་ཡག་པོ་བཞེས་ཨ། མོ་རྒྱག་དགོས་པ་ཅི་ཡང་མི་འདུག་ག། ལྷ་ཞུ་དགོས་པ་ཅི་ཡང་མི་འདུག་ག། འདྲེ་ཞུ་དགོས་པ་ཅི་ཡང་མི་འདུག་ག། སོ་སོའི་བསམ་བློའི་ནང་ལ་དེ་འདྲས་ཀྱི་གདེང་ཚོད་ཅིག་འདུག་མི་འདུག། བསམ་བློ་དེ་འདྲ་ཞིག་འཁོར་གི་འདུག་འཁོར་གི་མི་འདུག། དེ་མ་བསམ་བློ་དང་འགྲིག་གི་རེད་པ། ད་དེ་ཡང་ང་རྒྱལ་མ་ལྟ། སོ་སོས་ག་གེ་མ་བྱས་པ་ཅིག་ལ་ཡ་བྱས་ཤོག་བསམ་ས། ག་གེ་མ་འཇོན་པ་ཅིག་ལ་འཇོན་འདོད་བསམ་ས། ཨ་ནི་སོ་སོས་ཅིག་ཁ་ཆག་སྣ་རལ་ངན་དགུ་སྡུག་བཅུ། སྡིག་པ་ལྟུང་བ་འདྲ་མ་འདྲ་མང་པོ་ཞིག་བསགས་ཤོར་ཏེ། བསགས་ཤིང་མེད་བསམ་བསམ་ཅིག་གི་སྟེང་ནས་བྱེད་ཀྱི་ཡོད་ན་དེ་ལོག་རྟོག་རེད་པ། དེ་མ་ཡིན་པ་བྱས། དངོས་ཡོད་གནས་ཚུལ་རེ་ཞིག་གི་སྟེང་ནས་སེམས་ཀྱི་ཐོག་ལ་དེ་རིགས་བསམ་གྱི་འདུག་ན་དེ་འགྲིག་པ་རེད། སུ་གང་ལ་མོ་རྒྱག་ག་འགྲོ་གི་མ་རེད། བློ་བདེ་པོ་ཞིག་སྡོད་ཆོག་གི་ཡོད་རེད། ཁོ་བློ་མ་བདེ་པོ་ཞིག་དགོས་རྒྱུ་མཚན་ག་གེ་མི་འདུག། ཁོ་ལས་འབྲས་ནི་རྙོག་མི་འདུག། ག་གེ་བྱས་མི་འདུག། ད་ནང་ལོགས་ཀྱི་ལས་འབྲས་རྙོག་ཤོག་བསམ་སེམས་མ་བདེ་པོ་ཆགས་དུས་ཕྱི་ལོགས་དེ་ནས་ག་རེ་རེད་ག་རེ་མ་རེད་ཟེར་ནས་ལས་ཚར་ཚར་སོང་ང་། ངས་ཟླ་ཉིན་ཞིག་ཁྱེད་རང་རྣམ་པ་ཞེ་དྲག་ཞུས་ཡིན་པ། ང་ཚོ་ཁྱིམ་ཚང་ནང་ལ་རྒན་འཁོགས་ཡོད་མགྱོགས་ད་སོ་སོའི་སྐྱེས་པའི་ཕ་མ་ཡིན་ནའི་འདྲ། བསྐོས་པའི་ཕ་མ་ཡིན་ནའི་འདྲ། ག་རེ་ཡིན་ནའི་ང་ཚོ་པཱ་ལགས་ཨ་མ་ལགས་བྱིན་རླབས་སའི་མི་ཅིག་ཡོད་ན། དེ་ལ་སྐྱོང་སྟངས་ཡག་པོ་བྱེད་དགོས་ཀྱི་རེད། བདུད་རྩིའི་སྤུ་རུ་ལ་ཡང་ཅིག་བདག་པོ་རེ་བྱེད་ཡག་པོ་ཞིག་སྤྲོད་མ་ཐུབ་པ་བྱས། དངོས་གནས་ཅིག་ང་ཚོ་ཆོས་བྱེད་ཡག་གི་རྟེན་མཁར་དེ་དང་། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡག་གི་རྟེན་རེད་དེ་འོ་འདི་ཁྱེར་དང་། རྒན་འཁོགས་འདི་ཁྱེར་དང་། ད་ག་ནང་བཞིན་ཁྱིམ་ཚང་ནང་དུ་དབང་པོ་སྐྱོན་ཅན་གྱི་སུ་ལ་ནི་འདི་ཁྱེར་དང་། དེ་རིང་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་ཡ་རབས་དེ་འདྲའི་ཁག་ཅིག་ལ་རྒན་འཁོགས་དང་དབང་པོ་སྐྱོན་ཅན་ལ་ཡང་ལྟ་སྐྱོང་བྱེད་ཡག་པོ་སྐད་ཆ་དེ་མང་པོ་ཞིག་བཤད་དེ། ང་རང་ཚོ་ཆོས་ལུགས་ཀྱི་ནང་ལ་སྔ་མོ་སྔ་མོ་ནས་ལོ་2500་སྔ་རོལ་ནས་བཤད་ཚར་རེད། དེ་དུས་ཚོད་རྙིང་པ་རྙིང་རྐྱང་རེད། གསར་པ་ཅི་ཡང་མ་རེད། དབང་པོ་སྐྱོན་ཅན་ལ་ལྟ་སྐྱོང་བྱེད་དགོས་རེད་ཅིག་བཤད་མ་བྱེད་ས། དཔེ་ཆ་ནང་ལ་སྔོན་མ་ནས་བཤད་ཚར་རྒྱུ་དེ་འདྲ་རེད། ཆོས་བྱེད་ཡག་ལ་ཉམས་ལེན་བྱེད་ཡག་སྒོ་ཨང་དང་པོ་དེ་འདི་ཡིན་སྟངས་ཞེས་ནས་སྔོན་མ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་རེད་པ། དེ་ལ་ཡང་ངོ་ཅིག་བྱེད་ད། མ་འོངས་པ་ལ་འདི་ཕར་གྲོངས་ཚར་བ་བྱས། ཕྱིན་ཚར་བ་ཡིན་ནའི་ལས། སོ་སོའི་འདི་བྲང་ཁོག་གི་ནང་དེ། ཨ་ཙི། ངས་སྔོན་མ་འདི་པ་ཕ་གཤེགས་མཁན་དེ་དེ་ཚོའི་བར་ལ། ཨ་མ་གཤེགས་མཁན་དེ་དེ་ཚོའི་བར་ལ་ཡ། ངས་ཡག་པོ་བྱས་ཏེ་མེད་དང་བསམ། འདིའི་ནང་དེ་བྲང་ཁོག་ནང་དེ་རྡོག་རྡོག་ཁྱེར་བྱས་སྡོད་མ་དགོས་ཡ་ཁེ་བཟང་རེད་བ། ད་ཕྱི་ལོགས་ནས་མིས་འདྲ་ཆགས་པོ་ག་ཚད་བཤད་ཀྱི་ཡོད་ཀྱང་ལ་མེད་ཀྱང་། སོ་སོའི་བསམ་བློའི་ནང་འདི་ནས་དེ་རྡོག་རྡོག་ཁྱེར་བྱས་ཨ་ཙི། ངའི་ཨ་མ་གཤེགས་མཁན་དེ་ཡག་པོ་བྱེད་ཐུབ་མ་སོང་། པཱ་ལགས་གཤེགས་མཁན་དེ་ཡག་པོ་བྱེད་ཐུབ་མ་སོང་། ལྷག་པར་དུ་ངའི་རོགས་པའི་པཱ་ལགས་རོགས་པའི་ཨ་མ་ལགས་ལ་ངས་ཡག་པོ་ཞིག་ཁྱོན་ནས་བྱེད་ཐུབ་མ་སོང་ཟེར་ས། ག་འདྲས་བྱས་ནས་ང་རའི་པ་ཕ་མ་རེད་བསམ་བསམ་བསམ་བློ་ཅིག་འཁོར་ཡོང་གི་དེ་བྱས། དེའི་ཅིག་ཅ་ལག་རེ་ཞིག་ཉོས་ནས་ལས་སེམས་ཕམ་སྣང་སྐྱེ་དུས་ཡག་སོ་རེད། ཞབས་ཕྱི་རེ་ཞུས་ནས་ལས་བྱེད་སྙིང་མ་འདོད་པའི་བཟོ་ཞིག་ད་ཅིག་རོགས་པའི་གདོང་ལ་རང་བལྟས་བྱས་མ་གཏོགས་ཅིག་བྱེད་སྙིང་མ་འདོད་པའི་བཟོ་ཆགས་བསྡད་ས། ག་འདྲས་བྱས་ནས་ངའི་རྒན་འཁོགས་དེ་གཉིས་ལ་ཡག་པོ་ཞིག་ཁྱོན་ནས་བྱས་མི་འདུག་བསམ། འདི་ན་དེ་རྡོག་རྡོག་ཁྱེར་བྱས་འགྲོ་རྒྱུ་བྱུང་ན་འོ་ད་དེ་ཁྱད་མཚར་ཞེ་པོ་ཅིག་རེད་ད། མི་ཕྱི་ལོགས་ནས་ཁྱེད་རང་གིས་ཞེ་པོ་ཅིག་བྱས་པ་རེད་ཟེར། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་ལབ་ཀྱི་ཡོད་ན་ལས་ཁྱེད་རང་དྲིས་ཐབས་མི་འདུག་ག། ངས་ག་གེ་བྱེད་རྒྱུ་མ་བྱུང་ཟེར་གྱི་འདུག་ག། འདི་ཆོག་ཡོད་མ་རེད། འདི་ཆོག་མ། ད་ང་ཚོ་འདི་དཔང་པོ་གཉིས་པོ་འདི་འོ་འདི་ལྟ། ནང་གི་དཔང་པོ་དང་ཕྱིའི་དཔང་པོ་གཉིས། སྤྱིར་བཏང་ནས་བཤད་ན་ཕྱི་ནང་གཉིས་ཀའི་དཔང་པོ་བྱུང་ན་ཡག་ཤོས་ནང་གི་ཡག་ཤོས་རེད། ཕྱིའི་དཔང་པོ་མེད་ཕྱི་ལོགས་ཀྱི་མི་ཚོས་ཁྱེད་རང་ཡག་པོ་འདུག་ཟེར་ཡག་ཞིག་བྱུང་ན་ཡག་པོ་རེད་བ། ནང་ལོགས་ལ་སོ་སོའི་ངོས་ནས་ལས་འབྲས་རྙོག་བཞིན་མེད་སྣང་དག་མེད་བསམ་བསམ་བསམ་ཚུལ་བྱུང་ན་དེ་བས་ཀྱང་ཡག་པོ་རེད། ད་ཕྱིའི་དཔང་པོ་མ་བྱུང་ནས་ནང་གི་དཔང་པོ་དེ་ངེས་པར་དུ་དགོས་ད། དེ་མེད་ཚར་རེད་ཞུ་བ་ཚར་ཚར་རེད། སྔ་མོ་ང་ཚོ་ཡིན་པ། རྗེ་བཙུན་མི་ལ་ལུང་པ་གཞན་དག་ཅིག་འགྲོ་སྡོད་པ། ད་ངས་རྗེ་བཙུན་མི་ལའི་རྣམ་ཐར་དེ་ཞེ་པོ་བཤད། ང་བླ་མ་འདི་ལ་དགའ་པོ་ཞེ་པོ་བྱེད། འཛམ་བུ་གླིང་འདིའི་སྒང་ལ་ཡང་ད་རྗེ་བཙུན་མི་ལ་ནང་བཞིན་ཆོས་པ་ཅིག་དང་། རྗེ་བཙུན་མི་ལ་ནང་བཞིན་གྱི་ཕོ་ཁྱོ་ག་ཅིག་ཅེས་བྱུང་དུ་མི་འདུག་བསམ་བསམ། ངས་ནམ་རྒྱུན་དེ་འདྲ་དྲན་བསྡད་ཀྱི་ཡོད། ཞེ་པོ་ཅིག་ད་བླ་མ་དེ་ད། བླ་མ་དེ་རྣམ་ཐར་མར་དྲན་ཡོང་དུས་ཅིག་དཔེ་ཆ་ལྟ་སྟངས་རེད། སྡུག་རུས་རྒྱག་སྟངས་རེད། ག་དུས་ཡིན་ནའི་ལས་ཅིག་སེམས་ཤུགས་ལ་ཞེ་པོ་ཅིག་འཕར་ཡོང་གི་འདུག་ག། ད་རྗེ་བཙུན་མི་ལ་ཉི་མ་གཅིག་ཕར་དེ་ཕྱིན་བྱས། ཨ་ནི་ལམ་ཁ་ར་གི་ཅིག་ཟུར་ལ་ཡང་མར་ས་རེ་ཞིག་ལོག་བྱས་མར་ཉལ་བསྡད་པའི་ཁ་ཐུག་ལ་ཡང་། བུ་མོ་ལོ་ཆུང་ཆུང་རེ་ཅིག་གོས་ལོག་དཔེ་ཅིག་ཞེ་པོ་ཅིག་སྐབས་དེ་དུས་ཀྱི་རེད་ད། སྐབས་དེ་དུས་ཀྱི་ཅིག་དཔེ་རྒྱན་ཆ་འདྲ་མ་འདྲ་སྤྲས་གོས་ལོག་ཡག་པོ་ཞེ་པོ་ཅིག་གོན་འདུག་ཀྱང་བུ་མོ་གསུམ་དེ་འདྲ་ཚོས་ཡང་ལྟོས། ཨ་ནི་ཁོ་ཚོས་གཅིག་གིས་གཅིག་ལ་ལབ་ཀྱི་བསྡད་སོང་ངོ་། མེད་ད་འདི་ག་རེ་མི་རེད་འབུ་རེད་ཟེར་ནས། ད་འདི་དཔེ་སྙིང་རྗེ་ཡག་ཞིག་འདུག། ད་དེ་འབུ་རེད་ཟེར་བ་ལ་ནི་བཟོ་ལྟ་གང་རྐང་ལག་དང་བཅས་པ་གང་ག་མི་རེད་ཤག། མི་རེད་ཟེར་བ་ལ་ནི་གོས་ལོག་གོན་ཡག་ནི་མི་འདུག། མདོག་ངན་པ་ཅིག་འདུག། ཤ་སྐམ་པོ་ཅིག་འདུག། ཨ་མོ། ད་འདི་འདྲའི་གི་ལུས་ལ་ནམ་ཡང་སྐྱེ་བ་མ་ལེན་པ་ཤོག་ཟེར་ཤག། བུ་མོ་དང་པོ་དེ་གཅིག་ལབ་ཁ་བྱས་བྱས། ཨ་ནི་བུ་མོ་གཉིས་པ་དེ་དེའི་གཤམ་གྱི་དེ་ལ། མེད་འདི་གཟབ་གཟབ་བྱེད་མ་གཏོགས་ཅིག་འདིའི་གྲིབ་འགོས་ང་ཟེར་བྱས། གསུམ་པ་དེ་ནི་ཕ་ཡི་ས་བྱས་དཔེ་སྡུག་དཔེ་བཅུས་བྱས་འགྲོ་བ་བྱས་སོང་ང་། རྗེ་བཙུན་མི་ལ་ཡང་སང་ལོག་བྱས་ཡང་ཞག་ནང་བྱས། ང་འདྲ་བའི་སུ་ཞིག་ལ་ཡང་ཁྱེད་རང་ཚོ་སྐྱེ་རོགས་བྱས་ན་བསམ་བྱས་སྐྱེ་ཡག་གི་སྨོན་ལམ་བརྒྱབ་ནས་ལས་སྐྱེ་གི་མ་རེད། མ་སྐྱེ་ཡག་གི་སེམས་ཁྲལ་ཁྱོན་ནས་རྒྱག་གི་མ་རེད། ངའི་ས་ཆ་ལ་ཁྱེད་རང་ཚོ་སྐྱེ་བ་ཤོག་ཟེར་སྨོན་ལམ་བརྒྱབ་ནས་སྐྱེ་ཐུབ་མི་འདུག་སྐྱེ་ཡག་སེམས་ཁྲལ་ཁུར་རྒྱག་མི་འདུག་ཟེར། འཛམ་བུ་གླིང་ལ་ང་ནང་བཞིན་མི་རྩ་བ་ཉིད་ནས་མ་བྱུང་བ་རེད་ཟེར། འཇོན་པོ་རྒོད་པོ། ང་ནང་བཞིན་ཅིག་ལ་སྐྱེ་རོགས་བྱས་ན་ད་འགྲིག་འདུག་ཟེར་ནས། འགྲིག་འདུག་ཟེར། ད་ཚེ་བློས་བཏང་། བླ་མའི་གདམས་ངག་སྒྲུབ། སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ། མི་ཚེ་བློས་བཏང་། ཨ་མོ་སངས་རྒྱས་གོ་འཕང་དོན་དུ་གཉེར། ང་ནང་བཞིན་ཆགས་རོགས་བྱས་ན་ད་འགྲིག་འདུག་ཟེར་ནས། ཨ་ནི་ཁོ་ཚོ་བསམ་བློ་ཅིག་བཏང་འདུག་དོ་ཧ་ཅིག་གོ་འདུག་ཨོ་འདི་རྗེ་བཙུན་མི་ལ་ས་དེ་མ་རེད་པས་ཟེར་ནས། གཅིག་གིས་གཅིག་ལ་བཤད་ཅིག་ཨོ་འདི་ཡིན་ས་རེད། འདི་ཕལ་ཆེར་ཡིན་ས་རེད། བཀའ་མོལ་དང་དོ་བ་བསྟན་ནས། ད་བཀའ་མོལ་ནུས་པ་ཆེན་པོ་ཞེ་པོ་འདུག་ག་སོ་སོའི་རྒྱུད་ལ་ཅིག་སྐྱེས་དུས་དུས་དུས་ཚིག་གཅིག་གཉིས་བཤད་ཉིན་ལ་ཕ་གིའི་ནུས་པ་ཞེ་པོ་ཅིག་ཡོད་རེད་ད། སོ་སོའི་རྒྱུད་ལ་མ་སྐྱེས་དུས་སྐུ་གཅིག་བཤད་ནས་ཞོ་སྐྱེས་ཀྱི་ནས་ཕ་གི་ཕན་གྱི་པ། མི་ཕ་གིར་ཕན་མ་ཕན་ས་སོ་སོ་རྒྱུད་ལ་ཉམས་ལེན་ཡོད་དུས་ནས་དེ་ཐུག་གི་ཡོད་རེད་པ། ད་གསུང་དུ་ནུས་པ་ཆེན་པོ་ཞེ་པོ་ཅིག་ད་ཨ་ན་བུ་མོ་དེ་གས་གཅིག་གིས་གཅིག་ལ་བཤད་རེས་ཅིག་བྱས། ཨོ་འདི་ག་འདྲ་བྱས་ནས་རྗེ་བཙུན་མི་ལ་ས་དེ་ཡིན་ས་རེད་ཟེར་ནས། ཁྱེད་རང་རྗེ་བཙུན་མི་ལ་ཡིན་པས་ཟེར་ནས་དྲིས་ཡོང་དུས་དང་། ཁྱེད་རང་རྣམ་པའི་བསམ་བློ་ནང་རེད་བསམ་ན་ནི་རེད། མ་རེད་བསམ་ན་ནི་མ་རེད། རྗེ་བཙུན་མི་ལ་རེད་བསམ་དད་པ་དག་སྣང་ཧུར་ཐག་པ་དག་བྱེད་ཀྱིན་ད་ག་ནང་བཞིན་གྱི་བསོད་ནམས་ཐོབ་ཀྱི་རེད། ཡང་སྤྲང་པོ་པའི་ཆོ་རྒྱུ་ནི་མི་འདུག་བསམ་བསམ་བསམ་བློ་བཏང་ད་ག་རང་རེད། ད་ཁོ་ཚོས་གཞི་ནས་ལམ་སང་ཡིད་ཆེས་བྱེད་འདུག་ག་ད་ག་འདྲས་བྱས་ནས་རེད་ཤག་ཆེ་ཆེ། ཨ་ནི་དཔེ་དཔེ་འགོ་བཙུགས་བྱས་དཔེ་དགོངས་དག་ཐུགས་བདེ་ཤེས་ནས། ཨ་ནི་ཁོ་རང་ཚོས་རྒྱན་ཆ་འདི་གས་མར་སྤྲོད་བྱས་བཤགས་པ་ཕུལ་བྱས། རྗེ་བཙུན་མི་ལ་རྒྱན་ཆ་ང་དགོས་པ་ཡོད་མ་རེད། ང་རྣལ་འབྱོར་པ། གང་ག་པའི་བློས་བཏང་དུས་ཉིད་ཅིག་ལ་རྒྱན་ཆ་ཁེ་ཁེ་དགོས་ཡ་ཡོད་མ་རེད་ཟེར་བྱས། ཡག་པོ་འདུག་ག་འོ་དེ་འདྲ་རེད། ད་རྗེ་བཙུན་མི་ལ་ལས་བུ་མོ་དེ་གས་ཀྱི་ཕྱི་ལོགས་ཀྱི་སྤྲང་པོ་མི་འདུག་ག་བུ་མོ་དེ་གས་ཀྱི་ཕྱི་ལོགས་ནས་བལྟས་དུས་ལ་སྤྲང་པོ་ཟ་འབྲུ་གུ་སུ་སྐྱོང་མི་ལོ་ཉིད་ཅིག་མཐོང་སོང་ང་། དེ་འདྲ་ལ་སྐྱེ་བ་མ་ལེན་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་སོང་ང་། ནང་ལོགས་ཡོད་རྗེ་བཙུན་མི་ལ་ཁོ་རང་གི་རྒྱུད་ལ་སྤྲང་པོ་འདུག་ག་ང་ནང་བཞིན་ཁྱེད་རང་ཚོ་སྐྱེ་གི་མ་རེད་གསུངས་སོང་ང་། སེམས་ཁྲལ་རྒྱག་གི་མ་རེད་ཟེར། དེ་འདྲའི་འདྲ། དེ་ས་ད་ང་ཚོ་ནང་གི་སྤྲང་པོ་གལ་ཆེན་པོ་རེད། ད་སོ་སོའི་བསམ་བློ་ནང་ལ་གདེང་ཚོད་འདུག་མི་འདུག་ལྟོས་ཨ། མོ་རྒྱག་དགོས་མ་རེད། ལྷ་ཞུ་དགོས་མ་རེད། ཀླུ་ཞུ་དགོས་མ་རེད། ག་གེ་ཞུ་དགོས་མ་རེད། སོ་སོའི་སེམས་ནང་ལ་སོ་སོ་དྲང་ཚིག་ང་ཚོ་ག་ཚད་རྒྱུས་མེད་ག་ཚད་རྒྱུས་མེད་ན་སོ་སོ་རྒྱུས་ཡོད་ད། ངས་ལོ་27ཁ་ཐུག་སླེབས་པའི་ཁ་ཐུག་ལས་ཀ་འདི་བྱས་པ་ཡིན། 30ཁ་ཐུག་ལས་ཀ་འདི་བྱས་པ་ཡིན། 17 18ཁ་ཐུག་ལས་ཀ་འདི་བྱས་པ་ཡིན། ང་ཚོ་གསལ་གསལ་ཏིང་ཏིང་ཞུ་ཡ་ཡོད། གསལ་ཏིང་ཞུ་ཡ་ཡོད། ད་སོ་སོའི་སྤྲང་པོ་སོ་སོས་མཐོང་རྒྱུ་རེད། གོ་ད་སོ་སོས་སྐྱེ་རྒྱུ་ད། ད་དེ་མི་འདུག་ན་ནི་ཨེ་ན་ཕྱི་ལོགས་དེ་འདྲ་ཆེན་པོ་ག་ཚད་མང་པོ་ག་ཚད་བཤད་ནས་ནི་ད་དེ་འདྲ་དེ་འདྲ་ཅིག་རེད། བརྒྱད་སྟོང་བློ་ལ་སྐྱོག་གི་སྐྱོག་གི་གསེར་གྱི་མཆོད་ཀོང་ཅིག་ཁྱེར་བྱས་མཆོད་ཐིག་རྒྱག་ག་འགྲོ་གི་ཟེར་ནས་ལས་ཨ་ནི་དེ་འདྲ་དེ་འདྲ་ཅིག་རེད། ཆོ་ས་གལ་ཡོད་མ་རེད། ཁ་ནས་སྐྱོར་ཡ་དེ་དེ་བརྒྱད་སྟོང་རེད། ཁྱེར་དུས་ཡ་དེ་དེ་གསེར་ཀོང་རེད་དེ། ཁྱོད་རང་མི་ལ་ཆོ་རྒྱུ་ནི་མི་འདུག་ག་བརྒྱད་སྟོང་ཁྱེར་དུས་ཉིད་ཀྱི་མི་དེ་བརྒྱད་སྟོང་ནང་བཞིན་ཅིག་དགོས་རེད་དེ། བརྒྱད་སྟོང་ཁྱེར་དུས་ཉིད་ཀྱི་མི་ལ་བཟོ་ལྟ་མི་འདུག་ག་ཆོས་བརྒྱད་སྟོང་པ་ཡིན་པའི་ཕན་ཐོགས་མ་རེད་ད། ད་ང་ཚོ་སོ་སོའི་སྤྲང་པོ་སོ་སོས་འདུག་གི་མི་འདུག་སོ་སོ་མ་ལྟོས་ད། དངོས་གནས་སྣང་དག་མེད་བསམ་བསམ་ཅིག་ད་ཕལ་ཆེར་སང་ཉིན་ནས་ནི་ཤི་ཉིན་ལ་འགྲིག་པོ་ཡོད་བསམ་བསམ་ཅིག་ང་ཚོ་སོ་ལས་འདུག་གི་མི་འདུག་ག་ད་ལྟ་ག་འདྲ་བྱས་ན་ཨའུ་ག་འདྲ་བྱས་ཡོང་བ། ཨའུ་ག་འདྲ་བྱས་ན་བསམ་བསམ་ཅིག་མ་གཏོགས་མི་འདུག་ག་ད་དེ་གོ་ད། འོ་དེ་སྤྲང་པོ་གཉིས་ཀྱི་གཙོ་བོར་བཟུང་ས་འདི་ཡིན་ད། སྤྲང་པོ་གཉིས་ཀྱི་གཙོ་བོར་བཟུང་ཅིག་ད་འདི་ཡག་པོ་ཞེ་པོ་འདུག་ག་ད་དེ་མ་ཁ་ལ་མ་ཁྱོབ་ཞིག་དང་སྤྲང་པོ་གཉིས་ཀྱི་གཙོ་བོར་བཟུང་ས་དེ་ཁ་ལ་མ་སླེབས་སོང་ན་དེའི་དོན་དག་བསམ་བློ་ཅིག་གཏོང་དང་། ད་དུང་ང་ཚོ་མོ་ཊའི་ནང་ལ་ཡར་མར་འགྲོ་བསྡད་པའི་ཁ་ཐུག་ལ་དེ་བསམ་བློ་བཏང་། སྤྲང་པོ་གཉིས་ཀྱི་གཙོ་བོར་བཟུང་ས་དེ་འདི་རེད། དེ་བྱས་དུས་ཁོག་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ཕྱི་ལོགས་ནས་མི་ཡག་པོ་རེད་ཟེར་ལབ་ཤེས་ན་ལས་ཡག་པོ་རེད། སྡུག་ཅག་རེད་ཟེར་ལབ་ཤེས་ན་ལས་དེ་འདྲས་རེད། དཔེར་ན་ང་ཚོ་རོགས་པ་དེ་འདྲ་ཁ་ཅིག་སྐད་ཆ་ཁ་ཤས་ཡག་པོ་ཞེ་པོ་འདྲ་བཤད་མི་འདུག་ག་འོ་མི་འདྲ་མ་རེད་བཤད་བསྡད་པའི་ཁ་ཐུག་ལ་བསམ་བློ་ཟེར་གི་བཏང་གི་མེད། ཡག་པོ་ཞེ་པོ་རེད་ཟེར་བའི་ཁ་ཐུག་ལ་བསམ་བློ་ཟེར་གི་བཏང་གི་མེད། གང་ལྟར་ང་རས་བྱེད་དགོས་ཡ་དེ་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ཟེར་ནས། སྐད་ཆ་རྡོག་རྡོག་བཤད་ནས་འོ་ད་ག་ང་རང་ཚོ་ནམ་རྒྱུན་ཆུ་ཚོད་24བར་དུ་ལ་བྱེད་དགོས་ཡ་གི་ཆོས་ཀྱི་ཉམས་ལེན་ཅི་ཡོད་དེ་ཧུར་ཐག་པ་ཐག་བྱས། འོ་ད་མི་ཡག་པོ་རེད་ཟེར་ནས་ཟེར། མི་སྡུག་ཅག་རེད་ཟེར་ནས་ཟེར། ག་རེ་ཟེར་ནས་ཟེར། དེ་ང་ཚོ་ག་གེ་བྱེད་ཐུབ་ཀྱི་མ་རེད། མི་ཡག་པོ་རེད་ཟེར་ནས་ང་ཚོ་ཡག་པོ་ཆགས་ཀྱི་མ་རེད། མི་སྡུག་ཅག་རེད་ཟེར་ནས་ང་ཚོ་སྡུག་ཅག་ཆགས་ཀྱི་མ་རེད། གཙོ་བོ་སྡུག་ཅག་ཆགས་ཡག་དང་ཡག་པོ་ཆགས་ཡག་གི་ལག་རྩལ་དེ་དང་རྐྱེན་རྩ་དེ་གང་ག་སོ་ར་ལས་སོ་སོ་ར་ལས་འདུག་ག་ང་རང་གི་ཡག་པོ་མ་བྱས་ན་ཡག་པོ་བྱེད་ཀྱི་མི་འདུག་ག་ང་རང་གི་སྡུག་ཅག་བྱས་ན་སྡུག་ཅག་ཆགས་ཀྱི་ཉེན་ཁ་འདུག་ག་མིས་ལབ་དང་མ་ལབ་ལ་ལྟ་ཡ་མི་འདུག་ག་འོ་དེ་རེད་ད། ཕྱི་ལོགས་ནས་མིས་སྤྲང་པོ་རེད་ཟེར་ནས་ཟེར། འོ་ད་ཕྱུག་པོ་རེད་ཟེར་ནས་ཟེར། ནང་ལོགས་དེ་ཁ་སྣུམ་ལག་སྣུམ་བྱས་སྡོད་ཡག་བྱུང་ན། ད་ག་རེད། མིས་ག་བ་བཞག་ནས་བཞག་ཕྱི་ལོགས་དེ་ཞེ་པོ་ཅིག་རེད་ཟེར་ན་ནང་ལོགས་དེ་ཁ་ཁྱེར་མེད་པ་བྱས་སྡོད་ད། དེ་སྡུག་གི་རེད་པ། འོ་ད་དེ་སྤྲང་པོ་གཉིས་ཀྱི་གཙོ་བོར་བཟུང་ས་དེ་དེ་ཡིན་ད། སྤྲང་པོ་གཉིས་ཀྱི་གཙོ་བོར་བཟུང་བྱས་འདི་གཅིག་ད།